གངས་དཀར་ཤེལ་གཤོག་པ། ཉི་ཚ་ཆགས་ཟིན། ཚིག་དེ་ཡག་པོ། ཡང་ཆེད་འབྲེལ་བ་བཀའ་དྲིན་ཆེ་གོ་སྐབས་སྤྲད། དེ་ནས་ངས་འདི་ནས་སེ་རོགས་ཟེར་འདི་བླ་མའི་རྣམ་ཟེར་ནས་ཆེད་ལན་ཞིག་ཆུ་བ་མེད་ཀྱང་ཚང་མ་ཐུགས་རྗེ་ཆེ། དྲིན་ཆེ། ནས་རང་རྒྱལ་ལམ་ལ་ནས་རྒྱ་ཚོ་གསུང་བཤད་སྙན་པོ་ཞིག་ཕུལ་ཡིན། དུང་ཁོག་ད་ནི་གེ་སར་གསར་པའི་ཁུག་པོ་རྣམ་རྒྱལ་ལྷ་མོ་ལགས། དེ་ནས་ནེ་ལུང་སྟོད་ཚེ་རིང་སྟོང་ལགས་ནས་གསུང་བཤད་ཞུ་རྒྱུ་ཡིན། Nun hören Sie ein Lied von Tsering Nelung Tongzin ལགས། སོ། ད་རྣམ་པ་ལྷན་རྒྱས་ལ་ ངས་ཡང་གཞས་རྙིང་པ་ཅིག་འབུལ་གྱི་ཡིན་རེད་བ། བྱས་ཙང་ལྷན་རྒྱས་ཚོས་མཁྱེན་པ་ཤ་སྟག་རེད། ཨ་ནི་མཉམ་དུ་གནང་རོགས་གནང་ཞུ་ཡས་ཡིན། ག་འདྲས་རེད་ཞུས་པ་ཡིན་ན། ཨ་ནི་ངས་གཞས་བཏང་ཡས་དེ་ཡ། བུ་ཆུང་བྱང་ལ་བྱོན་ན། སྨན་ཆུང་སེམས་པ་སྐྱོ་བྱུང་། ཕྱག་དེ་ལ་ཕྱག་མདའ་ཞིག་མ་སྐྱེས་ན། བྱང་ཐང་ལུང་པ་དགྲ་གཉེན་ཆེན་པོ་རེད། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་སྟེང་ལ་ཆགས་ཡོད། རྡ་ས་རི་རྩེ་རྩེ་ཡི། ནོར་གླིང་མཇལ་ཡོང་བསམ་བྱུང་། ང་རང་བསོད་ནམས་དམན་པས་ནོར་གླིང་མཇལ་གྱི་མི་འདུག་འདི་འདྲས་ཅིག་ངས་གཞས་ཐུང་ཁ་ཤས་ཅིག་ཨ་ནི་ད་དུང་གཞས་རྙིང་པ་གཅིག་ལ་ཡ། ཁྱེད་ནི་མཛེས་ཤིང་མཛེས་ལྡན་ལྷ་མོ། ཐུགས་ནི་དཀར་ཞིང་དཔལ་ལྡན་ལྷ་མོ། བསམ་བློ་ག་ནས་བཏང་ཀྱང་ཁྱེད་ལས་ལྷག་པ་མི་འདུག་རྒྱབ་ནས་བལྟས་ན་རྒྱབ་བཟོ་དོད་པ། མདུན་ནས་བལྟས་ན་མདུན་བཟོ་དོད་པ། སྐུ་གཟུགས་རྨ་བྱ་འདྲ་བ། ཁྱེད་ལས་ལྷག་པ་མི་འདུག་འདི་ཞུ་ཡས་ཡིན། ནི་ལྷན་རྒྱས་ཚོས་མཉམ་དུ་བཏང་གནང་རོགས་གནང་ཞུ་ཡས་ཡིན། ནས་མདོ་སྨད་ལྷ་རྩེ་ལགས་ནས་ཡར་དུ་གསུང་བཤད་ཞུ་གི་ཡིན། Das nächste Lied von Tenzila stammt aus Dome. ཚང་མར་བཀྲ་ཤིས་བདེ་ལེགས། དེ་ནས་གཞུང་འབྲེལ་མེད་པའི་ཚོགས་ཁག་གི་དབུ་ཁྲིད་ཚོ་ཡང་ཕེབས་རོགས་གནང་ཟེར་སྒྲོལ་མའི་ཐུགས་ཚོར་ཡིན་གསུངས། Liebe Gäste, die Diskussion zum Thema „Wie können wir seiner Heiligkeit, dem Dalai Lama, unsere Dankbarkeit für seine unermesslichen Dienste für Tibet zeigen“, ist hiermit eröffnet. ཞེས་བྱས། འདི་ཡིན། ང་ཚོ་གི་སུད་སི་ནང་གི་སྐུ་ཚབ་དོན་གཅོད་བཅས་གཞུང་འབྲེལ་མེད་བཅས་གཞུང་འབྲེལ་མེད་པའི་དེ་ཚོ་ནང་ནས་རྒྱུ་ཆ་ནང་ནས་ཁྱད་ཞིབ་རྐྱང་རྐྱང་ཡོད་རེད། འདི་ཡིན་ཙང་ཞུ་ཡས་འདི་ཡིན། འདི་མི་རབས་སྐལ་བཟང་མཆོད་པའི་རྒྱལ་སྟོན། རྒྱལ་སྟོན་སྲུང་བརྩི་ཞུ་དགོས་པ་རེད། རྒྱལ་སྟོན་སྲུང་བརྩི་ཞུ་བའི་སྐབས་དེར་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱི་ཆ་ཤས་ཙམ་ང་ཚོ་གསབ་དགོས་པ་རེད། བཀའ་དྲིན་ཆ་ཤས་གསབ་སྟངས་ཀྱི་ཆེད་དུ་ང་ཚོ་ཡོངས་འཛིན་པའི་གནང་རོགས་གནང་ཞུ་ཡི་ཡིན། ཁ་ཤས་བཀའ་དྲིན་ཆ་ཤས་གསབ་ཡས་ཀྱི་ཆེད་དུ་དགོངས་པ་རྒྱ་ཆེ་ཐོབ་མཁན་ཡོད་རེད། ཡང་ཁ་ཤས་གསབ་ཡས་ག་འདྲས་སེ་གསབ་ཐུབ་ཀྱི་ཡོད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ཕ་ལམ་ཁ་དེ་གཞུང་ལམ་དུ་སྐྱེལ་ཐུབ་ཡོད་པ་དེ་ཡིན་ཙང་ཨ་ནི་དེ་ད་མཛད་གཙོ་རྒྱུན་དུ་ཕྱག་ལས་གནང་ཡོད་མཁན་ཨ་ནི་གཙོ་བོ་ད་མཁན་རིན་པོ་ཆེ་ཨ་ནི་ཁོང་གི་ད་སྤྱི་ཟུར་རེད། དེ་སྔ་དོན་གཅོད་གནང་ཕྱག་ལས་མང་པོ་གནང་ཚར། ཨ་ནི་ང་ཚོ་དེ་མདོ་སྟོད་ཆོལ་ཁའི་ཚོགས་གཙོ། མདོ་སྨད་ཚོགས་གཙོ། མི་རབས་གསར་པའི་ཚོགས་གཙོ། བུད་མེད་ཚོགས་པའི་ཚོགས་གཞོན་དང་། ཨ་ནི་ང་ཚོ་ཕ་ས་བོད་མཐུན་ཚོགས་ཀྱི་ཚོགས་གཞོན། བུད་མེད་ཚོགས་པའི་ཚོགས་གཞོན། ཁོང་ཆིབས་བསྒྱུར་བྱས། རང་ཞེ་དྲག་ཡག་པོ་ཡིན་ཙང་ཚང་མ་ལ་དགོངས་ཚུལ་དམིགས་བསལ་གནང་རོགས་ཟེར་ཡིན། ཨ་ནི་དང་པོ་འདི་མཁན་རིན་པོ་ཆེ། མཁན་རིན་པོ་ཆེ་མཆོག་ལ་ཞུ་ཡས་དེ། ཨ་ནི་དང་ད་བོད་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་བར་ཐུགས་ངལ་རྒྱ་གར་བཞེས། ད་དེ་འདྲའི་སྐབས་ལ་སྐབས་སྐབས་ལ་དེ་འདྲ་ཡོད་པ་རེད། བཀའ་དྲིན་ལ་བསམ་ཤེས་མ་ཐུབ་ཟེར་བ་རེད། དེ་འདྲ་ཡོད་པའི་ཐོག་ལ་བཀའ་དྲིན་ཆ་ཤས་ཙམ་གསབ་ཡས་ཀྱི་ཆེད་དུ་ང་རང་ཚོ་ག་རེ་གནང་དགོས། ད་ལྟ་བོད་པ་ག་འདྲ་ཞིག་ཡིན་པ་ཡིན་ན་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་མ་བསྐྱངས་ཡོད་མ་རེད། དེ་ལ་བཀའ་དྲིན་ཆ་ཤས་ཙམ་གསབ་ཡས་ཀྱི་ཆེད་དུ་རིན་པོ་ཆེ་ནས་འདི་ཕར་མ་ད་ག་རེ་ཁ་ཤས་འདི་ཕར་ཡོངས་འཛིན་དུ་གནང་བ་རེད། དང་པོ་དེ་སུད་སི་དབུས་གཙང་ཆོལ་ཁའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་འབྲེལ་བའི་མཛད་སྒོ་དེ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐུ་མགྲོན་གཙོ་བོ་བཀའ་ཟུར་རྗེ་བཙུན་པད་མ་ལགས་མཆོག་ད་ག་ནང་བཞིན་བཀའ་ཟུར་བསྟན་པ་ལགས། ཨ་ནི་དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། མང་ཚོགས་ཚང་མ་ལ་ཨ་ནི་ང་ཚོ་དེ་དགོན་པའི་དགེ་འདུན་པ་ཡོངས་ཀྱི་ཚབ་ཞུས་བྱས་བཅོས་མིན་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། རྩ་བའི་ད་བརྗོད་གཞི་འདི་གི་ཐོག་ནས་ཞུས་པ་ཡིན་ན། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་སྲིད་ཀྱི་མཛད་འཕྲིན་ད་ག་ནང་བཞིན་ང་རང་ཚོ་ལ་བཀའ་དྲིན་ཇི་ལྟར་བསྐྱངས་པ་དེ། སྤྱིར་བཏང་བྱས་ན་ཉིན་ཤར་སྦར་མོས་མི་ཁེབས་པ་ཟེར་ཡ་དེ་ནང་བཞིན་བྱས། ཉི་མ་ནང་བཞིན་གྱི་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ལ་བཀའ་དྲིན་ཇི་ལྟར་བསྐྱངས་པ་དེ་ཨ་ནི་ཞུས་ན་ཞུས་ཚར་ཡ་ཅིག་ཡོད་མ་རེད། ཡིན་ནའི་གལ་ཆེ་ཤོས་དེ། ངས་ད་རེས་ཞུ་ཡ་གཙོ་བོ་ག་རེ་ཞུ་གི་ཡོད་ཟེར་ལབ་ཡིན་ན། བཀའ་དྲིན་རྗེས་དྲན་གྱི་ཐོག་ལ་ཨ་ནི་བཀའ་དྲིན་གསབ་ཡ་གི་དོན་དག་ལ་ག་རེ་གནང་དགོས་ཀྱི་རེད་ཟེར་ཡ་གི་བརྗོད་དོན་དག་དེ། རྣམ་པ་ཚོ་ལ་འདི་འདྲས་གནང་དགོས་རེད་གནང་དགོས་རེད་ཟེར་ངས་ལབ་པ་ལས་ཡག་ཅིག་ད་ང་རའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། ག་རེ་བསམ་བློ་ག་འདྲས་བཏང་གི་ཡོད། ལས་ཀ་བྱེད་སྟངས་ག་རེ་བྱེད་ཀྱི་ཡོད་ཟེར་ཡ་དེ་ཡིན་ན་འགྲེལ་བཤད་ཞུ་སྙིང་བྲོ་འདུག་བྱས་ཙང་ངས་འདི་འགྲེལ་བཤད་ཞུ་གི་ཡིན། ཨ་ནི་ང་རའི་ངོས་ནས་བསམ་བློ་བཏང་སྟངས་རེ་བྱས་པ་ཡིན་ན། གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་སྒེར་ལ་ཆ་བཞག་པ་ཡིན་ན་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་བསྡད་ཡོད། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཡིན་པ་ཡིན་ཙང་དགེ་ཚུལ་སློང་གི་སྡོམ་པ་གཉིས་ཀ་ཞུས། མདོ་སྔགས་གཞུང་ལུགས་མན་ངག་དང་བཅས་པ་ཆ་ཚང་ཞུས་པ་ཡིན་ཙང་དེ་ལ་བརྟེན་ནས་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་པ་རེད། དེ་ཡིན་ཙང་ང་རང་ཚོ་རི་བོ་དགེ་ལྡན་པ་ཆ་བཞག་པ་ཡིན་ན་ང་ཚོའི་མདོ་ཕྱོགས་ཀྱི་གཞུང་ཆ་བཞག་ས་དེ་ལམ་རིམ་ཆེན་མོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ལམ་རིམ་ནང་གསུངས་པའི་གི་བཤེས་གཉེན་བསྟེན་ཚུལ་གྱི་སྐོར་ནས་ཞུས་པ་ཡིན་ན་ཞུས་ཚར་ཡ་ཡོད་མ་རེད། དེ་ཁོ་ཆོས་ཕྱོགས་ཀྱི་གནས་སྟངས་ཅིག་རེད། དེའི་ཐོག་ནས་བཤེས་གཉེན་བསྟེན་ཚུལ་སོ་སོའི་ངོས་ནས་དྲན་ནས་བཤེས་གཉེན་བསྟེན་ཚུལ་ཇི་ཙམ་གྱིས་ཡག་པོ་ཆགས་པ་ཡིན་ན་དེའི་ཚོད་ཀྱིས་ཆོས་པ་དེ་ཉམས་ལེན་དངོས་གནས་དྲང་གནས་ཚད་དང་ལྡན་པ་སྤུས་ཀ་དག་པོ། ཨ་ནི་ད་ག་ནང་བཞིན་སོ་སོའི་མི་ཚེ་ནང་ལ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་གཞན་དག་ལ་ཆོས་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ཞབས་འདེགས་ཞུ་ཐུབ་ཡག་ཐོག་ལ་ནུས་པ་ཆེ་རུ་འགྲོ་ཡག་དེ་ཁོ་མིག་མཐོང་ལག་ཟིན་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ནས་ཆོས་ཕྱོགས་ཀྱི་གནས་སྟངས་གཅིག་དེ་རེད། ཡིན་ནའི་ངས་དེ་རིང་མང་ཚོགས་ལ་ཞུ་ཡ་གཙོ་བོ་དེ་ཆོས་ཕྱོགས་ཐོག་ནས་ཞུ་གི་མེད། གཙོ་བོ་དེ་ག་རེ་ཞིག་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོའི་གི་ཨ་ནི་ག་རེ་ཞུ་དགོས་རེད། མགོན་སྐྱབས་དང་། ཨ་ནི་ད་ག་ནང་བཞིན་གྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཟིན་མིན་ལ་མ་ལྟོས་པ། ཨ་ནི་དངོས་གནས་དྲང་གནས་མགོན་སྐྱབས་དང་ང་རང་ཚོ་དབུ་ཁྲིད་ཡིན་དུས་ཙམ་པ་ནས་ང་རའི་ངོས་ནས་བསམ་བློ་བཏང་ཡོང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་པ། ཆོས་ཕྱོགས་ཀྱི་ཐོག་ནས་བཀའ་སློབ་ཕེབས་པ། ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ལམ་སྲོལ་ཟེར་ནས་མི་འདུག་འོ་དེ་འདྲའི་ཐོག་ནས་བཀའ་སློབ་ལམ་སྟོན་ཕེབས་པ། ད་ངས་དཔེ་མཚོན་ཞུས་པ་ཡིན་ན། ད་ང་རང་ཚོ་གནད་དོན་འདི་གཉིས་ཀ་ཨི་ཤུ་རེད་བ། ཨི་ཤུ་འདི་གཉིས་ཀ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་ཆོས་ཕྱོགས་ཀྱི་ཐོག་ནས་དོལ་རྒྱལ་བསྟེན་གསོལ་ཐོག་ལ་བཀའ་སློབ་ལམ་སྟོན་ཕེབས་པ་དེ། ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་བཀའ་སློབ་ལམ་སྟོན་ཕེབས་པ་དེ། དེ་གཉིས་ཀྱི་དཔེ་མཚོན་དེ་གཉིས་ལ་ཞུས་པ་ཡིན་ན། ངས་ག་རེ་བསམ་བཏང་གི་ཡོད་ཟེར་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་ཡ་དེ་གི་དེ་ཚང་མ། སྐྱབས་མགོན་གྱི་སྐུ་སྒེར་གྱི་ག་རེ་ཞུ་ང་ཚོ་ཞེ་ས་མ་ཞུས་ན། སྐུ་སྒེར་ལ་ཐུགས་ཕན་གསོས་པ་རེད་ད། དེ་འདྲ་ཅིག་གི་ཐོག་ནས་བཀའ་སློབ་ལམ་སྟོན་ཕེབས་པ་དེ་མ་རེད། ང་རང་ཚོ་མང་ཚོགས་ལ་དངོས་གནས་དྲང་གནས་ཕན་ཐོགས་ཡོང་ཡ། ཆོས་དང་ཆབ་སྲིད་གང་གི་ཕྱོགས་ནས་མང་ཚོགས་ལ་ལམ་སྟོན་ཕེབས་པ་ཡིན་ཙང་། ང་རའི་ངོས་ནས་ཡིན་ན་བཀའ་སློབ་ལམ་སྟོན་ཕེབས་པ་དེ་གི་དེ། དགག་བྱ་དགོས་པ་རྒྱུ་མཚན་ག་རེ་ག་རེ་ཐོག་ལ་བཀའ་གནང་གི་འདུག་དེ་གི་དེ་སོ་སོའི་བསམ་བློ་བཏང་། བསམ་བློ་བཏང་རྗེས་ཨ་ནི་དངོས་གནས་དྲང་གནས་སྐྱབས་མགོན་གྱི་དུས་རྒྱུན་ལྡན་བཀའ་གནང་གི་ཡོད་རེད། ག་རེ་ཟེར་ན་ལམ་སྟོན་ཕེབས་པ་དེ་གས་དེ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་རེད་ད་ཟེར་འདི་གང་ལ་མ་བཞག་བྱས། རྒྱུ་མཚན་དེ་གས་བསམ་བློ་བཏང་ནས་རྒྱུ་མཚན་བསམ་བློ་བཏང་ནས་དངོས་གནས་དྲང་གནས་སོ་སོས་ངེས་པ་རྙེད་ཐུབ་ཡ་ཅིག་འདི་འདྲ་ཅིག་བྱེད་དགོས་ཀྱི་རེད། ག་རེ་ཟེར་ན་ང་རང་ཚོ་ཆོས་ཕྱོགས་ཐོག་ནས་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་བ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཆོས་ཀྱི་ག་རེ་ཟེར་ན་རིགས་པའི་རྗེས་སུ་འབྲང་བ། རྒྱུ་མཚན་གྱི་རྗེས་སུ་འབྲང་བ། བྱས་ཙང་འདི་འདྲ་གི་ཐོག་ནས་ང་རའི་བསམ་བློ་བཏང་ཡོང་དུས་ཙམ་པ་ནས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ལམ་སྟོན་ཕེབས་པ་དགག་བྱ་དགོས་པ་རྒྱུ་མཚན་གསུངས་པ་དེ་གི་དེ་ཐོག་ལ་བསམ་བློ་བཏང་རྗེས། ཨ་ནི་དངོས་གནས་དྲང་གནས་ངེས་པ་རྙེད་ཐུབ་ཡ་རེད། ངེས་པ་ཇེ་བརྟན་ནས་ཇེ་བརྟན་འགྲོ་ཡ་དང་དངོས་གནས་དྲང་གནས་སོ་སོའི་ངོས་ནས་ཆ་བཞག་པ་ཡིན་ན་ཡིད་ཆེས་ཇེ་བརྟན་ཇེ་བརྟན་འགྲོ་ཡ་ཅིག་མ་གཏོགས། སྐྱབས་མགོན་རིན་པོ་ཆེ་གིས་ངས་དཔེ་མཚོན་ཞུས་པ་གཉིས་ད་ག་ནང་བཞིན་དེ་དེ་བཞིན་བྱས་ནས་ག་རེ་བཀའ་གནང་བ་དེ་འཕྲལ་ཕུགས་རྒྱང་གསུམ་དངོས་གནས་དྲང་གནས་འཕྲལ་སེལ་འཕྲལ་སེལ་གྱི་དངོས་གནས་དྲང་གནས་མཚམས་མཚམས་ག་པར་འགྲོ་ས་དེ་ག་པར་འགྲོ་གི་ཡོད་རེད་ཞུས་པ་ཡིན་ན། ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འོས་ཤོག་དེ་གཅིག་གི་ཆབ་སྲིད་ཀྱི་གཡོ་འགུལ་ཅིག་བྱས་ཏེ་ཞེ་པོ་ཅིག་གཡོ་འཁྲུག་བསྡད་ཀྱི་ཡོད་རེད། ཨ་ནི་དངོས་གནས་དྲང་གནས་དེའི་གསེང་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་སོ་སོའི་ཁེ་ཕན་སྒེར་གྱི་གནད་དོན་དེ་དག་དོན་དག་ལ་མཚན་སྨད་ཞུ་མཁན་ཡོད་རེད། ངས་མ་རབས་ཐ་ཤལ་གྱི་ཐོག་ནས་མཚན་སྨད་ཞུ་མཁན་དེ་ཚོ་ལ་ངས་མི་མང་པོ་གཅིག་མཐོང་བ་བྱུང་མེད། དྲང་པོ་ཞུས་པ་ཡིན་ན། ཡིན་ན་ཡང་། གནས་ཚུལ་ག་རེ་གལ་ཆེན་པོ་མཐོང་གི་ཡོད་ལབ་ཡིན་ན། སོ་སོ་ཚོ་འཚར་ལོངས་བྱེད་ས་ཀྱི་ཁོར་ཡུག་དང་། གནས་བབ་དང་དེ་གའི་ཐོག་ནས། སོ་སོའི་འཚར་ལོངས་བྱེད་ས་ཀྱི་གནས་བབ་དང་བསྡད་ས་ཀྱི་གནས་བབ་དང་དེ་བསམ་བློ་འཁོར། ང་རང་ཚོ་བོད་ནས་གནའ་བོ་ནས་ཡོད་པའི་ང་རང་ཚོ་ལ་ཡོད་པ་དང་ད་ག་ནང་བཞིན་གནའ་བོའི་ཐོག་ནས་ཡོད་བསྡད་པའི་གི་འདི་བསམ་བློ་མ་འཁོར་བ་བྱས། ཨ་ནི་ཁྲ་ཁྲ་ཟིང་ཟིང་དང་འཕྲལ་སེལ་གྱི་འདི་བསམ་བློ་གཅིག་པོ་ཅིག་འཁོར་བ་བྱས། ཨ་ནི་དངོས་གནས་དྲང་གནས་ག་རེ་ཡིན་ན་བསམ་བསམ་འདྲ་བོ་དང་ཨ་ནི་བརླག་ཡ་དེ་ག་རེ་བརླག་དགོས་ལབ་ཡིན་ན་བཀའ་དྲིན་རྗེས་དྲན་དེ་བརླག་དགོས། བཀའ་དྲིན་རྗེས་དྲན་དེ་བརླག་འགྲོ་གི་འདུག་བ། བརླག་འགྲོ་ཡ་དེ་འདི་རེད། ག་རེ་ཟེར་ན། ཕྱི་རྒྱལ་ལུང་པའི་གི་ཁྲ་ཁྲ་ཟིང་ཟིང་དང་གནས་བབ་དང་བསམ་བློ་བཏང་སྟངས་ཀྱི་འགྲོ་འདི་འདི་གི་ཤན་ཞུགས། ང་རང་ཚོ་ལ་ཡོད་པའི་ཡ་རབས་སྤྱོད་བཟང་དེ་བརླག་དེ་ལ་བརྟེན་ནས་ཨ་ནི་ཅིག་བཀའ་དྲིན་རྗེས་དྲན་ཞུ་དགོས་མ་རེད་མདོག་མདོག་བྱེད་མཁན་དེ་འདྲས་ད་རེ་ཟུང་རེ་ཟུང་བྱས་ནས་ག་རེ་ག་རེ་ཡོང་གི་འདུག་བ། དེ་གས་དེ་ག་རེ་ཟེར་ན་གནོན་ཤུགས་དེ་འདི་རེད། དེ་ཡིན་དུས་ཚང་མ་ནས་ང་རང་ཚོ་ལ་ཡོད་པ་དེ་བརླག་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན། འཛམ་བུ་གླིང་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་དྲང་གནས་མཚན་སྙན་གྲགས་ཇེ་ཆེ་འགྲོ་ཡག་གི་ག་རེ་ཟེར་ལབ་པ་ཡིན་ན། ནུབ་ཕྱོགས་དངོས་གནས་དྲང་གནས་དངོས་གནས་ཤེས་དེང་དུས་ཀྱི་ཤེས་ཡོན་ཡོད་པ་ཚན་རིག་པ་ད་ག་ནང་བཞིན་མཁས་དབང་དེ་ཚོས་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་བཀའ་སློབ་ལམ་སྟོན་ཕེབས་པ་གནང་ཡ་དེ་ལ་ཡིད་འཕྲོག་ནས་ཚུར་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་ཞུ་དགོས་པ་རེད། འདི་ག་རེ་ཟེར་ན་འདི་ང་རང་ཚོ་ལ་ཡོད་པ་དེ་རེད། རིག་གཞུང་ཡོད་པ་དེ་རེད། སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་མཛད་པ་འཕྲིན་ལས་བསྐྱང་ཡ་དེ་ག་དེ་ཚང་མ་ང་རང་ཚོ་ལ་ཡོད་པའི་རིག་གཞུང་ཐོག་ནས་གནང་གི་ཡོད་རེད། ཉམས་བཞེས་གནང་གི་ཡོད་རེད། ཡོད་པ་ཡིན་ཙང་འདི་བཞག་བྱས་ཨ་ནི་ག་རེ་ཟེར་དགོས་རེད། དེང་དུས་ཀྱི་ལངས་ཕྱོགས་ཟེར་ནས་མི་འདུག་དེ་འདྲ་ཅིག་གི་འཕྲལ་སེལ་ཅིག་གི་བསམ་བློ་བཏང་སྟངས་དེ་ལ་བལྟས་ནས་ཡིད་འཕྲོག་ནས་བཀའ་དྲིན་དྲན་དགོས་མ་རེད་མདོག་མདོག་བྱས་ནས་བྱེད་བསྡད་མཁན་དེ་གི་དེ་ཚང་མ་ད་གཉིས་ཀ་མེད་པ་ཆགས་འགྲོ་གི་རེད། དེང་དུས་ཀྱི་དེ་ལ་སླེབས་ས་དེ་ལ་མ་སླེབས། ང་རང་ཚོ་ཡོད་པ་དངོས་གནས་དྲང་གནས་ནོར་བུ་དེ་ང་རང་ཚོ་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཁྱད་དུ་འཕགས་པ་དེ་ཡོད་པ་དེ་དངོས་གནས་དྲང་གནས་མི་རབས་ནས་མི་རབས་ཡོད་པ་དེ་གི་དེ་བརླག་ཕྱིན་པ་ཡིན་ན། ད་འདི་ལས་ཕངས་པ་དང་འདི་ལས་ཐབས་སྐྱོ་བ་ཅིག་ཅི་ཡང་ཡོད་མ་རེད། བྱས་ཙང་འདི་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ག་རེ་ཟེར་ལབ་ཡིན་ན་ཁག་ཡོད་མ་རེད། ཁྲ་ཁྲ་ཟིང་ཟིང་དང་བསྡད་ས་དེ་ཕྱི་རྒྱལ་ལུང་པ་ལ་ཅིག་བསྡད་རེད་བ། གཡས་གཡོན་དེ་ཅིག་ཁྲ་ས་ཟིང་ཟིང་ལ་ཅིག་མཐོང་། ཨ་ནི་སྐད་ཆ་བཤད་སྟངས་དེ་སོ་སོའི་ཡོད་པ་དེ་མེད་པ་བྱས་སྐད་ཆ་བཤད་སྟངས་གཞན་དག་གི་སྐད་ཆ་བཤད་སྟངས་ཀྱི་དེ་ཤེས་ནས་སླེབས་པ་ཡིན་ན། རྣམ་པ་ཚོ་དཔེ་ལྟ་གི་ཡིན་ན། དེང་དུས་ཀྱི་ཤེས་ཡོན་ཡིན་ངེས། དངོས་གནས་དྲང་གནས་དཔེ་ལྟ་ས་དེ་ག་པར་དཔེ་ལྟ་དགོས་ལབ་ན། དེང་དུས་ཀྱི་ཤེས་ཡོན་ཡིན་ངེས་མི་ཡག་པོ་ཚོ་ཚོ་དཔེ་ལྟ་དགོས། འདི་ལྟ་བ་ཡིན་ན། ཁོ་ཚོས་ང་ཚོར་ཚུར་ཡིད་འཕྲོག་གི་ཡོད་རེད། དཔལ་འབྱོར་ཚད་མཐོ་པོ་ཞེ་པོ་སླེབས་ཡོད་རེད། ཡིན་ན་ང་ཚོར་ཚུར་ཡིད་འཕྲོག་བྱས་དངོས་གནས་དྲང་གནས་ཁྱེད་རང་ཚོ་ལུགས་སྲོལ་དེ་ཡག་པོ་འདུག་ཁྱེད་རང་ཚོ་དངོས་གནས་རྒན་རབས་ལ་གུས་ཞབས་བྱེད་ཡ་དེ་ཡག་པོ་འདུག་དངོས་གནས་དྲང་གནས་བཀའ་དྲིན་རྗེས་དྲན་བྱེད་ཡ་དེ་ཡག་པོ་འདུག་ཟེར་ཚུར་ཡིད་འཕྲོག་གི་ཡོད་རེད། དེ་ཡིན་དུས་དགོངས་པ་ཡག་པོ་བཞེས་པ་ཡིན་ན། དེ་འདྲ་ཅིག་གི་ཐོག་ནས་ང་རང་ཚོ་ལ་ཡོད་པ་དེ་བདག་པོ་ཡག་པོ་སྐྱོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཞུ་ཡ་དང་དེ་གས་དེ་ཚང་མ་དེའི་སྒང་ནས་སླེབས་ཡོང་གི་རེད། དེ་གས་དེ་བརླག་པ་ཡིན་ན། ང་རང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་དེ་བརླག་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་རེད། ཕ་མའི་བཀའ་དྲིན་རྗེས་དྲན་རེད། རྒན་རབས་ཚོ་གི་བཀའ་དྲིན་རྗེས་དྲན་རེད། དེ་གས་དེ་ཚང་མ་རིམ་པས་རིམ་པས་བརླག་འགྲོ་གི་རེད། བྱས་ཙང་། གནས་ཚུལ་གཅིག་དེ་གནས་ཚུལ་གཅིག་ཆ་བཞག་པ་ཡིན་ན། ང་རང་སྒེར་ཡོངས་ནས་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཕེབས་པ་དེ། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་རེད་ད་མི་ལ་ཡིན་ན་བཤད་མ་དགོས་པ་ཅིག་ཚོད་ཚོད་བྱས་ནས། ག་རེ་ཟེར་ན་སོ་སོའི་རྒྱུ་མཚན་བསམ་བློ་བཏང་བྱས་ནས་ངེས་པ་ཇི་སྙེད་བྱས་ནས་དེའི་ཐོག་ནས་བསམ་བློ་བཏང་གི་ཡོད། དེ་བྱས་པ་ཡིན་ན་ང་རང་ཚོ་ མུ་མཐུད་ནས་རྗེས་མ་ཆོས་ཀྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་བརྟན་པོ་ཞེ་པོ་ཅིག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ནས་ང་རའི་ངོས་ནས་དེ་འདྲ་ཅིག་འབད་བརྩོན་ཞུ་གི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ནས་རྣམ་པ་ཚོས་ངས་བྱས་པ་དེ་ལ་ཨ་ནི་དངོས་གནས་དྲང་གནས་ཅིག་དགེ་མཚན་འདུག་དེ་ཡག་པོ་ཡོད་པ་ཡིན་ན་དེ་དེ་བཞིན་བྱས་ནས་དགོངས་པ་བཞེས་ཤེས་མཁན་ཚོ་དེ་དངོས་གནས་དྲང་གནས་དགག་བྱ་དགོས་པ་རྒྱུ་མཚན་དེ་གི་བསམ་བློ་བཏང་བྱས། ཨ་ནི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་ཕེབས་པ་དེ་གི་དེ་ཡིད་ཆེས་རྙེད་ཐབས་དང་། མ་རྙེད་ན་རྙེད་ཐབས་དང་། མགོ་མ་ཚོས་ན་ཚོས་ཐབས་དང་། འདི་གནང་བ་ཡིན་ན་ཏན་ཏན་ཨ་ནི་དངོས་གནས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་འདི་ལས་ལྷག་པ་ཡོད་མ་རེད་བསམ་གྱི་འདུག་ད་རིན་པོ་ཆེ་ལ་དགོངས་པ་མེད་པ་ཞིག་བཀའ་དྲིན་ཆེ། མཁན་རིན་པོ་ཆེ་བཀའ་དྲིན་ཆེ་ཞུ་གི་ཡིན། ད་དེ་མཁན་རིན་པོ་ཆེ་བཀའ་སློབ་ཀྱི་དུས་དེའི་ནང་དེ་ནས་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ངོ་བོ་དེ་གསལ་པོ་ཞིག་བསྟན་གནང་སོང་ང་། དེ་ཡིན་ཙང་ང་རང་ཚོ་ཐུགས་བཞག་ན་ཡང་གལ་ཆེན་པོ་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ང་ཚོ་དེ་དགུང་ལོ་ཆུང་ཆུང་དེ་བུད་མེད་ཡིན་པ། དེ་བུད་མེད་ཚོགས་པའི་ཚོགས་གཞོན་རེད། ཡིན་ཙང་དེ་སྐུ་ཞབས་ནང་ཆ་རིང་པོ་ཞེ་དྲག་མ་གསུངས་ན་འགྲིག་ག་རིན་པོ་ཆེ་ནས་ཞེ་རྒྱས་སྤྲོས་གནང་མ་ཐུབ་ནས་ང་རང་ཚོའི་དགོངས་པ་ལ་དངོས་གནས་བོད་རང་མེད་པའི་དུས་ཚོད་ནང་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཆ་ཤས་ཙམ་གསབ་ཡས་ཀྱི་ཆེད་དུ་སོ་སོའི་ག་རེ་ནས་ཡིན་པ་ལམ་སྟོན་གྱི་ཚང་མ་རོགས་རམ་ཞུ་ཡིན། ཡ་ང་ཚང་མ་འདུག་ང་ཚོ་ཡང་དམིགས་བསལ་སུད་སི་སྐྱེས་སྐྱོང་ཕྲུ་གུ་དེ་ཚོ། སུད་སི་སྐྱེས་སྐྱོང་ཕྲུ་གུ་ང་ཚོ་ཡང་ཧ་གོ་བ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ལས་ག་རེ་གནང་བ་ཚང་མ་ང་ཚོ་དེར་སླེབས་པ་ག་འདྲ་ཞིག་ནས་བྱུང་བ། དེ་ཡག་པོ་ཧ་གོ་བ་དང་། ཨ་ནི་འདུག་སེ་བྱས་ནས་ང་ཚོ་བོད་སྐད་དང་བོད་ཡིག་ཡག་པོ་སྦྱང་བ། དེང་སང་དེ་ལ་དུས་ཚོད་དཀོན་པོ་རེད། ཚང་མ་ལས་ཀ་འགྲོ་བ་རེད། དགོང་དག་མང་ཆེ་སློབ་གྲྭ་ཡོད་རེད། དུས་ཚོད་ཞེ་དྲག་ཡོད་མ་རེད། ག་ལབ་དགོས་རེད། དོན་དག་ཡོད་པ་མུ་མཐུད་ནས་བོད་ཡིག་དང་བོད་སྐད་ཡག་པོ་སྦྱང་བ་བྱས། ཨ་ནི་ཡོད་པ་སྤྱི་པའི་ལས་ཀ་དེ་གང་བྱེད་ཐུབ་ཐུབ་བྱེད་ཐུབ་པ་དེ་གལ་ཆེན་པོ་མཐོང་གི་འདུག་ཆ་ཚང་ཚང་མ་གནང་བ་ཞིག་རེད། འདི་དུས་ད་བཀའ་མོལ་སྟབས་བདེ་པོ་ཞིག་ལ་ངོ་མ་ག་རེ་གསུངས་སོང་ཟེར་ན། ང་ཚོ་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་རིམ་འཛིན་དགོངས་དོན་གྱི་ནང་ལས་ཁོ་རང་ག་རེ་གསུང་ཡས་ཀྱི་དུམ་བུ་གཅིག་རེད། ཡིན་ཙང་ཁོ་རང་ཐུགས་ལ་ཞེ་དྲག་གནང་གནང་ཤག་ཐུགས་རྗེ་ཆེ་གནང་། དེ་ནས་ང་ཚོའི་དེ་མི་རབས་གསར་པའི་མཐུན་ཚོགས་ཀྱི་དཔའ་བོ་དོན་གྲུབ་ལགས། དཔའ་བོ་དོན་གྲུབ་ལགས་མཚན་ཡང་དཔའ་བོ་དོན་གྲུབ་ཟེར་ར་ད། དཔའ་བོ་ཟེར་ན་དེ་རེད། ཡིན་ནའི་དཔའ་བོ་དོན་གྲུབ་ལགས་ནི་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཡས་ཀྱི་ཆེད་དུ་ལམ་སྟོན་སྙིང་བསྡུས་དེ་ཏོག་ཙམ་གནང་དགོས་སྐོར་ནས་མཁན་རིན་པོ་ཆེ་སྐུ་གདུང་ནས་བུད་མེད་ཚོགས་པའི་ཚོགས་ཞུགས་གནང་སོང་། ཨ་ནི་པཱ་ལགས་འདི་ཐོག་ལ་དེ་གནང་རོགས་ཞུ་གི་ཡིན། ཐོག་མ་དེ་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་ཡི་བཀའ་ཡི་ཆུང་ངུ་བཀའ་དྲིན་རྗེ་བཙུན་པད་མ་མཆོག་དང་དེ་ནི་ཟེར་བསྟན་པ་ཚེ་རིང་ལགས་རྣམ་པ་གཉིས་ཀྱིས་གཙོ་བོ་བྱས་ནས་དེ་ནི་ད་ལ་ཡོད་མཁན་གྱི་སྐུ་མགྲོན་དང་དེ་ནི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནི་ད་སྐྱབས་མགོན་རིན་པོ་ཆེ་ཡི་བཀའ་དྲིན་རྗེས་སུ་དྲན་པ་ཡི་བརྗོད་གཞི་དེའི་གི་ཐོག་ལ་དེ་ནི་གོང་དུ་རེབ་གོང་མཁན་རིན་པོ་ཆེས་གསུངས་སོང་རེད། སྐྱབས་མགོན་རིན་པོ་ཆེ་ཡི་བཀའ་དྲིན་དྲན་ཡ་དེ་ང་རང་ཚོ་ཆོས་ཀྱི་ཐོག་ནས་དྲན་ཡ་གཅིག་དང་ཆབ་སྲིད་ཀྱི་ཐོག་ནས་དྲན་ཡ་ད་དེ་འདྲའི་གཉིས་ཡོད་རེད། དེ་བྱས་ཡོང་དུས་ད་ཆོས་ཕྱོགས་འདྲ་བོ་དེ་ནས་བཤད་པ་ཡིན་ན། ད་ཆོས་ཀྱི་རྨང་གཞི་དེ་ཁང་པ་ཡི་རྩིག་གདན་འདྲ་བོ་དེ་ག་རེ་རེད་ཟེར་ན་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་མ་བྱུང་བ་ཡིན་ན་ཁང་པ་ཡི་རྩིག་རྨང་བརྟན་པོ་མེད་པ་ཐོག་ལ་ཁང་པ་རྫིག་པོ་ག་འདྲ་ཞིག་རྒྱག་དགོས་ཟེར་ན་ཁང་པ་དེ་རྒྱག་ཡ་མེད་པ་ནང་བཞིན་གྱི་དེ་ནི་རང་གི་རྩ་བའི་བླ་མ་དེ་ཡི་བཀའ་དགོངས་པ་སྒྲུབ་ཡ་དང་དེ་ནི་ཁོང་གི་སྐུ་གསུང་གི་ག་ཟེར་བ་ཐུགས་ལ་དེ་ནི་མི་མཐུན་པའི་བྱ་བ་ཕྲ་མོ་ཙམ་ཡང་བྱེད་མི་ཉན་པ་དེ་དག་ཆོས་ཐོག་ནས་གལ་ཆེ་ཤོས་ནང་ཆེ་ཤོས་ཅིག་ཆགས་ཡོད་རེད། དེ་ནང་བཞིན་གྱི་དེ་ནི་དགེ་ལྡན་བླ་མ་མཆོད་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཚོགས་ཀྱིས་བཞུགས་པའི་རྒྱལ་བ་སྲས་བཅས་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། གདུལ་བྱ་བསོད་ནམས་ཞིང་དུ་ལེགས་མངའ་བ། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར། དེ་དོན་དག་དེ་ག་རེ་གསུང་གི་ཡོད་ཟེར་ན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཐམས་ཅད་ལས་ཀྱང་དེ་ནས་རང་གི་རྩ་བའི་བླ་མ་དེ་ཡི་སྐུ་ཡི་བ་སྤུ་ལུས་ལ་ཡོད་པའི་སྤུ་གཅིག་དེ་སོ་སོ་ལ་བསོད་ནམས་ཀྱི་ཞིང་ས་དེ་གལ་ཆེ་བ་རེད་གསུང་གི་ཡོད་རེད། དེ་ནང་བཞིན་ནི་དེ་ནི་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་རོགས་ལ་དེ་ནི་བོད་མི་ཚང་མ་ལ་དེ་ནི་མདོ་སྔགས་བྱང་ཆུབ་སེམས་འཛིན་ནས་ད་དེ་ལ་སོགས་པའི་ སྐྱབས་མགོན་རིན་པོ་ཆེ་འདི་ནས་བཀའ་ལུང་དང་མན་ངག་ཞུ་མ་མྱོང་མཁན་ཧ་ལམ་མི་གཅིག་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོས་གཞན་ཆོས་བྱས་ནས་ཞེ་པོ་ཞེ་པོ་གང་ཡང་མ་ཐུབ་པ་ཡིན་ན། སྐྱབས་མགོན་གྱི་བཀའ་དགོངས་པ་དང་མ་འགལ་བ། དེ་ནས་གོང་དུ་མཁན་རིན་པོ་ཆེས་གསུངས་སོང་། ད་རང་རེད། ད་ཆོས་དང་ཆབ་སྲིད་རྒྱལ་བ་རིན་པོ་ཆེ་ཡི་ལམ་སྟོན་བཀའ་སློབ་གནང་བཞག་པ་དེ། དེ་སྒྲུབ་བསྡད་པ་ཡིན་ན། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ལས་ལྷག་པ་མེད་པ་ཅིག་དང་། དེ་ནས་ད་ཆབ་སྲིད་ཀྱི་ངོས་ནས་བཤད་པ་ཡིན་ན། ག་ཟེར་བ་རེད། ད་འཇིག་རྟེན་འདི་ཡི་ཐོག་ལ་རྒྱལ་པོ་ཡིན་ན་འདྲ་གི་འདུག་སྲིད་འཛིན་ཡིན་ན་འདྲ་གི་འདུག་སྲིད་བློན་ཡིན་ན་འདྲ་གི་འདུག་ད་རྒྱལ་ཁབ་དང་མི་རིགས་སུ་འདྲ་བ་ཅིག་ལ་དབུ་ཁྲིད་ད་གྲངས་ལས་འདས་པ་ཅིག་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་འཇིག་རྟེན་འདི་ཡི་ཐོག་ལ་དེ་ནས་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ལ་བཀའ་དྲིན་སྐྱོང་མཁན་ཅིག་འཛམ་གླིང་འདིའི་ཐོག་ལ་ནས་ཡོད་མ་རེད་བསམ་གྱི་འདུག་དེ་ནས་ང་རང་ཚོའི་ནམ་རྒྱུན་གྱི་བོད་མིའི་ཁ་དཔེ་ལ་ཡོད་པ་ནང་བཞིན། དེ་ནས་ག་རེ་ཟེར་དགོས་རེད། ཕྱི་མ་ཡི་འདྲེན་པའི་བླ་མ། དེ་ནས་ད་ལམ་གྱི་སྐྱབས་གནས། དེ་ནས་ཕ་མ་ཚང་མ་ལ་དཔེ་བཞག་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོའི་གི་ད་ཆེན་པོ་ཞེ་པོ་གལ་ཆེ་ཐུབ་མེད་པ་ནས་སོ་སོའི་མི་ཚེ་དེའི་ནང་ལོགས་ལ་དམ་བཅའ་བརྟན་པོ་ཅིག་ག་རེ་དགོས་དགོས་རེད་ཟེར་ན། རྒྱལ་བ་ཡིད་བཞིན་ནོར་བུ་ཡི་བཀའ་དགོངས་པ་དང་མི་འགལ་བའི་ལས་ཀ་ཅིག་ངས་བྱེད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་པ་དང་འགལ་བའི་ལས་ཕྲ་མོ་ཅིག་མི་བྱེད་བསམ་ཡ་ཅིག་ད་དེ་འདྲའི་དམ་བཅའ་བརྟན་པོ་ཅིག་ད་སོ་སོས་ཉམས་ལེན་ཅིག་བྱེད་ཐུབ་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་བསམ་ཡ་ཟེར་ན་རེད། བཀའ་དྲིན་རྗེས་ཟིན་པ་ཟེར་ན་རེད། དེ་ལས་ལྷག་པ་ཅིག་ཡོད་མ་རེད་བསམ་གྱི་འདུག་སོ་སོ་རང་ཉིད་ལ་སོང་ན་དངོས་གནས་དྲང་གནས་གང་ཡང་འཇོན་གྱི་མི་འདུག་གང་ཡང་བོད་མི་རིགས་ཀྱི་དོན་ལ་མཛད་རྗེས་དང་ལེགས་སྐྱེས་ཕུལ་བཞག་པ་དང་སྐྱབས་མགོན་གྱི་བཀའ་དྲིན་གསབ་ཐུབ་པ་དེ་ནི་གང་ཡང་བྱུང་མ་སོང་སྟེ། ཡིན་པ་ཡིན་ན་སོ་སོའི་མི་ཚེའི་དམ་བཅའ་ནང་ན་ཆོས་དང་ཆབ་སྲིད། འདི་ཚོའི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་གནང་བཞག་པ་དེ་ཚོ་ལ་བསམ་བཞིན་དུ་ཤེས་བཞིན་དུ་དུས་ནམ་ཡང་ནི་ག་རེ་ཟེར་དགོས་རེད། འགལ་བའི་ལས་མི་བྱེད་ཡ་དེ་སོ་སོའི་མི་ཚེ་ཡི་དམ་བཅའ་ཡིན་ཟེར་གྱི། ཐུགས་རྗེ་ཆེ། བཀའ་མོལ་འདི་ནང་ག་རེ་བཀའ་གནང་འདུག་ཟེར་ན། གུས་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་ཀྱི་མི་འདུག་སྟེ། གུས་པ་འོས་འགན་སྒྲུབ་ཡས་ཐོག་ལ་འབད་བརྩོན་གནང་གི་ཡིན། འདི་གསུངས་འདུག་དངོས་ཡོད་དུས་རྒྱུན་དུ་ལས་ཀ་གནང་ཡག་ཀྱང་ད་ག་རང་རེད། དེ་ཡིན་ཙང་ཨ་ནི་དེ་ལས་ཁ་ཞེ་གཉིས་མེད་ཡིན་ཙང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ང་ཚོ་གོང་ཚེ་རིང་རྡོ་རྗེ་ལགས། གོང་ཚེ་རིང་རྡོ་རྗེ་ལགས་བོད་མིའི་སྒྲིག་འཛུགས་ཀྱི་སྔ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དོན་གཅོད་གནང་བ་རེད། ཨ་ནི་དེའི་རྗེས་ལ་སྤྱི་འཐུས་ལོ་10་གནང་བ་རེད། དེ་ནས་ང་ཚོ་ལ་དེ་བ་ཆུ་ནང་སློབ་གྲྭའི་སློབ་སྤྱི་ནང་ཕྱག་ལས་མང་པོ་གནང་། ད་ཆ་རྒྱུས་ཆ་ཚང་ཡོད། དེ་ཡིན་ཙང་བཀའ་དྲིན་གྱི་གསབ་ཡས་ཆེད་དུ་ང་རང་ཚོས་དང་མ་དང་ཡོང་གི་རེད། ཉོན་མོངས་གཏུམ་པའི་མི་ཡིན་ཙང་དང་མ་དང་བྱས། བཀའ་དྲིན་ཆ་ཤས་ཙམ་གསབ་ཡས་སོ་སོའི་བསམ་བློའི་འཁྱེར་ཕྱོགས་ཡིན་པས། རྒྱུན་དུ་ལས་ཀ་བྱེད་སྟངས་ཡིན་པས། དེ་གི་ཐོག་ལ་དང་མ་དང་ཡིན་པས། དེ་འདྲའི་ཐོག་ལ་གོང་དུ་ལམ་སྟོན་དང་སྣེ་ཁྲིད་གནང་རོགས་ཞུ་ཡས། དེ་རིང་འདི་ག་ཡུ་རོབ་དབུས་གཙང་སྒྲིག་འཛུགས་ཀྱི་ཐོག་ནས་གྲ་སྒྲིག་གནང་པའི་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་གནང་པའི་སྐུ་མགྲོན་གཙོ་བོ་རྣམ་པ་ཚོ་རེད། སྐུ་མགྲོན་རྣམ་པ་ཚོ་རེད། འདི་བགྲོ་གླེང་གི་ནང་ལ་ཡང་མཉམ་ཞུགས་གནང་མཁན་ཆེད་ལས་དེ་ཚང་མ་ལ་ཡང་ངས་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་འདིའི་ཐོག་ལ་ཡང་བརྗོད་ཡ་དེ་དུས་ཚོད་ཀྱི་ཆ་ནས་རེད། ཨ་ནི་སོ་སོའི་གི་ཤེས་ཚད་ཀྱི་ཆ་ནས་རེད། གང་ཅིའི་ཐོག་ནས་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་གི། ཡིན་པ་ཡིན་ནའི་འདི་ནས་རེ་འདུན་གནང་བ་གཞིར་བཟུང་གི་ཚིག་གཅིག་གཉིས་ཅིག་གིས་ད་འབྲོག་པ་ཁྱིའི་སྡེ་པའི་བྲན་མོ་ཟེར་ནས་འདི་གྲལ་ནང་སླེབས་ཚར་བའི་དེ་འདྲ་ཡིན་ད་ངས་ཚིག་གཅིག་གཉིས་ཅིག་གིས་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་ངས་འདི་ཞུ་ཡག་འདི་དུས་དུས་ཐོག་ནས་ཞུ་གི་ཡིན། དོན་ཚན་འདྲ་བོ་སྡེ་ཚན་འདྲ་བོ་གསུམ་ང་ཚོས་དབྱེ་བ་དབྱེ་དགོས་ཀྱི་རེད་བསམ་གི། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་རེ་བཀའ་དྲིན་གསབ་སྟངས་ག་རེ་གསབ་དགོས་རེད། ཞུ་དུས་སྒང་ལ་ཡ་དང་པོ་བཀའ་དྲིན་ཟེར་མཁན་ཁོ་རང་ལ་ཡ་ཚིག་འདི་ག་རེ་ལབ་ཀྱི་ཡོད་རེད། འདི་ང་ཚོའི་སེམས་ནང་ལ་ཡ་དགོངས་པ། དཔེར་ན་ཁ་ཟེར་ལབ་དུས་འདི་ཡིན་པ་ཧ་གོ་གི་རེད་མ་གཏོགས་ཁ་ཟེར་ལབ་དུས་མི་ཡིན་པ་འདྲ་བོ་ཞིག་ཧ་གོ་བ་ཡིན་ན་འདི་འགྲིག་གི་ཡོད་མ་རེད། བྱས་ཙང་བཀའ་དྲིན་ཟེར་དུས་སྒང་ལ་ཡ་དོན་དག་རྡོག་རྡོག་ཚིག་དྲིན་ཟེར་མཁན་དེ་རེད། ད་ར་ད་ད་གོ་དྲིན་ན་དྲིན། བཀའ། སྐུ། བཀའ་དྲིན་སྐུ་དྲིན་ཟེར་མཁན་དེ་ཚོ་ཞལ་བཟོ་སྦྱར་རེད་བ། ཚིག་མང་པོ་བཀའ་སྦྱར་ན་ཞལ་བཟོ་ཆགས་ཀྱི་ཡོད་རེད། ཚིག་མང་པོ་སྐུ་སྦྱར་ན་དཔེར་ན་གཟུགས་པོ་ཟེར་ཡ་དེ་སྐུ་གཟུགས་ལབ་ན་ཞལ་བཟོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ངས་དྲིན་ཟེར་མཁན་དེ་དོན་དག་དེ་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་བསམ་གྱི། མ་མཁྱེན་པ་ད་ཡོད་མ་རེད། ད་དེ་རིང་ཤོད་སོང་ཙང་ག་སོ་རེད། གང་ཐུབ་ཐུབ་འདྲ་ཅིག་གི་དྲན་པ་དེ་ཞུ་ཡ་རེད། དྲིན་ཟེར་མཁན་དེ་ག་རེ་ལབ་དགོས་རེད་ཟེར་ན། སོ་སོའི་གི་ཕར་ལ་ཡང་ཁ་གེ་མ་བྱས་པ་ཕན་ཐོགས་མ་བྱས་པ། ཚུར་ལ་ཡང་བྱམས་དང་སྙིང་རྗེ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཕན་བཏགས་པ་ཟེར་གི་ཕན་ཐོགས་བྱས་པ་ཡག་པོ་བྱས་པ་བཟང་པོ་བྱས་པ་དེ་འདྲ་ཅིག་ལ་ཡང་ཨ་ནི་དྲིན་ཟེར་མཁན་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་ངས་འགྲེལ་བཤད་ཞུ་གི་ཡོད་མ་རེད། ད་ངས་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་ང་ཚོ་འཇིག་རྟེན་ཕལ་པའི་གི་གོ་སྟངས་ཞུས་པ་ཡིན་ན་དྲིན་ཟེར་མཁན་དེ་འདི་འདྲ་ཅིག་ལ་གོ་གནང་དགོས་རེད། ད་སྐུ་དྲིན་བཀའ་དྲིན་ཟེར་དུས་ང་ཚོ་ཚིག་འདི་ཞལ་གསོ་བྱེད་ཀྱི་ཡོད་རེད། བྱས་ཙང་བཀའ་དྲིན་དྲིན་ཟེར་མཁན་གྱི་དོན་དག་འདི་ག་རེ་དང་པོ་འདི་ང་ཚོས་རོབ་ཙམ་མཁྱེན་དགོས་རེད་བསམ་གྱི་ཡོད། འདི་གཅིག་བྱས། གཉིས་པ་དེ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་འདི་ང་ཚོ་ག་རེ་བསྐྱངས་གནང་ཡོད་རེད། གཉིས་པ་དེ། ང་ཚོ་བཀའ་དྲིན་ཆེན་པོ་ཡིན། སྐུ་དྲིན་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་འདི་གཞན་དང་མ་འདྲ་ཡིན། གཞན་དྲིང་མི་འཇོག་པ་ཡིན་ཟེར་དུས་གང་ག་རེ་བྱས་འདྲ་བས་མིན། ད་ང་རང་ཚོ་དགོངས་པ་བཞེས་དང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་འདིས་དགུང་ལོ་16་སྒང་ནས་བོད་ཀྱི་གནད་དོན་ཛ་དྲག་ཆེ་བའི་སྒང་ནས་རྒྱལ་སྲིད་ཆོས་སྲིད་བཞེས་རྒྱུ་ཁེལ་བ་རེད་པ། ཆབ་སྲིད་ཀྱི་ཐུགས་འགན་བཞེས་རྒྱུ་ཁེལ་བ་རེད་པ། ད་འདི་ག་རེ་བྱས་ཁེལ་ཡོད་རེད་ཟེར་ན། ད་ང་རང་ཚོ་འཇུག་གི་ཡོད་པ་དྲང་པོ་ཞུས་པ་ཡིན་ན་གསལ་པོ་ཅིག་ཞུས་པ་ཡིན་ན། འཇོན་མཁན་འདི་དང་རེ་བ་ཞུ་ས་འདི་བོད་རྒྱ་ཆེའི་མི་མང་དེའི་ཚེ་དེའི་དུས་རྒྱལ་བ་རིན་པོ་ཆེ་འོག་ལ་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ལ་ཡང་ཨེ་རྒྱལ་སྲིད་ཆོས་སྲིད་བཞེས་རོགས་གནང་ཟེར་ཡག་གི་ཕུལ་ཡོད་མ་རེད། ང་ཚོས་མ་འཇོན་གྱི་དཀའ་ངལ་ཞིག་ཡོད་དུས་ང་རྒྱལ་བ་རིན་པོ་ཆེ་ཕུལ་གི་རེད། དེའི་དོན་དག་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་བོད་མི་རིགས་དང་རྒྱལ་བ་སྤྱན་རས་འཕགས་པ་སྤྱན་རས་གཟིགས་གཉིས་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་གཟིགས་པ་ཆེན་པོའི་ཐོག་ནས་ནི་ད་སྐུ་ངལ་ཡོད་རེད་དེ་སྐུ་ངལ་ལ་ཡང་གདོང་ལེན་གནང་བྱས་ལོ་9འི་རིང་ལ་ཡང་ད་རྒྱ་མི་མཉམ་དུ་བཀའ་མོལ་གནང་བྱས་ད་ལྟ་བོད་དེ་ཞི་འགྲིག་ཡོང་ཐབས་བོད་ལ་ཡང་བོད་མི་རིགས་ལ་ཡང་འབྲེལ་བ་ཡོང་ཐབས་འདི་འདྲའི་ཐོག་ལ་ཡང་ད་བཀའ་དྲིན་བསྐྱངས་པ་དེ་ད་ལེའུ་དང་པོ་ངས་ང་རང་གི་ལྟ་སྟངས་བྱས་པའི་ལེའུ་དང་པོ་དེ་ནས་འགོ་ཚུགས་པ་རེད་བསམ་གྱི། དེ་ནས་ད་ང་རང་ཚོ་དགུང་ལོ་བགྲེས་པ་ཚོ་སྐྱབས་བཅོལ་ནང་ཕེབས་མཁན་ཚོ་མ་འཁྱམས་ཡོད་མ་རེད། རྒྱ་གར་ནང་ད་59་ཕྱི་ཟླ་3པའི་ཟླ་14པའི་ནང་དུ་ཡིན་གྱི་རེད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ཆིབས་བསྒྱུར་གནང་ནས་ད་ང་ཚོས་ད་མཛད་འཕྲིན་ག་ཚོད་བསྐྱངས་ཡོད་རེད། ངས་གཅིག་དང་གཉིས་ཞུ་མ་དགོས་བྱས་ཆོས་ཕྱོགས་ནས་ག་འདྲས་གནང་འདུག་གས། སྲིད་ཕྱོགས་ཐོག་ནས་ག་འདྲས་གནང་འདུག་གས། དཔལ་འབྱོར་ཐོག་ནས་ག་འདྲས་གནང་འདུག་གས། ཤེས་རིག་ཐོག་ནས་ག་འདྲས་གནང་འདུག་གས། རིག་གཞུང་ཐོག་ནས་ག་འདྲས་གནང་འདུག་གས། དེ་གྱིས་ད་ངས་འགྲེལ་བཤད་ཞུ་མ་དགོས་བྱས་རྣམ་པ་ཚོ་མཁྱེན་གྱི་རེད་པ། ངས་མིང་སྨོས་སུ་སྨོས་སུ་སྨོས་སུ་སྨོས་བྱས་ནས་དེ་གྱིས་ཁྱེད་རང་རྣམ་པ་ཚོ་གཟིགས་པ་ཡིན་ན། ང་ཚོ་ལ་ཧང་སང་ཡག་གི་ལམ་སྟོན་གནང་ཡག་ཧང་སང་ཡག་གི་གཟིགས་པ་ཆེན་པོ་གནང་ཡོད། ད་དེ་ཚོ་ང་ཚོས་དྲན་དགོས་པ། ད་ད་ལྟ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡོད་མ་རེད་དེ། འཛམ་བུ་གླིང་ལ་ཡང་ཆིབས་བསྒྱུར་གནང་བྱས་བཞུགས་འདུག་བ། འདི་ག་རེའི་དོན་དག་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་ན་ང་ཚོ་བོད་མི་རིགས་ལ་ཆིབས་བསྒྱུར་གནང་གི་ཡོད། འདི་གཅིག་པུ་ཚད་ཀྱི་ཡོད་མ་རེད། ང་ཚོའི་དབུ་ཁྲིད་ཀྱི་གཟི་བརྗིད་དེ་ག་རེ་ཟེར་ན་ང་རང་ཚོ་བོད་པ་གཅིག་པུ་མ་ཡིན་པར་འཛམ་བུ་གླིང་ལ་ཡང་ཞི་བདེ་ཡོང་ཐབས། འཛམ་བུ་གླིང་ལ་ཡང་བདེ་བ་ཅིག་ཡོང་ཐབས་ཡོང་ཡ་འདི་འདྲས་ཀྱི་ཐབས་ཤེས་གནང་བྱས་ཨ་ནི་བཀའ་སློབ་གནང་བྱས་འདུག་གནང་གི་ཡོད་པ། དེ་ཚོ་ཚང་མ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་རེད། མཛད་པ་དེ་གྱིས་ད་ངས་བིས་བིས་བིས་ཞུས་རེད་མ་གཏོགས་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེའི་མཛད་པ་མི་ང་ཕལ་པ་འདྲ་བོ་ཅིག་གིས་ཕལ་པ་མི་ང་ང་འདྲ་བོ་ཅིག་གིས་འགྲེལ་བཤད་ཞུ་ཐུབ་ཡ་ཁོ་ར་ཡོད་མ་རེད། ད་ཡིན་ནའི་ད་ས་བཅད་མ་གཏོང་ཙམ་ཅིག་གི་གནས་ཚུལ་དེ་གྱད་ངས་ཞུས་པ་ཡིན་ན་བསམ་བསམ་རོགས་ཅིག་ལེའུ་གཉིས་པ་དེ་དྲན་སོང་། གསུམ་པ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དེ་ད་སྐུ་ལས་འདི་ག་སྐྱོན་པ་རེད། བཀའ་དྲིན་འདི་ག་བསྐྱངས་པ་རེད། ད་ང་ཚོ་ག་རེ་བྱས་ཡོད་རེད། ང་ཚོས་ག་འདྲས་བསགས་ཐུབ་པ་རེད་ཟེར་ན། ངས་ད་མི་ཤེས་ཀྱི་གོང་དུ་བཀའ་མོལ་གནང་མཁན་ཚོ་གིས་དཔེ་ཡག་པོ་གསུངས་སོང་། རྒྱས་ཤིང་རྒྱས་པ་གསུངས་སོང་། ད་འདིའི་སྒང་རྒྱས་པོ་བྱས་ནས་ལན་སོགས་ཀྱི་འོག་ལ་དམིགས་བསལ་དཔེ་བསགས་ཞིབ་ཅིག་ལ་དམིགས་བསལ་གྱི་ཞུ་ཡ་མེད། ཡིན་ན་ཡང་ང་རང་ཚོས་རྟག་པར་ད་སོ་སོའི་མི་སྒེར་པ་ཅིག་བསམ་བློ་བཏང་པ་ཡིན་ནའི་རེད། སྤྱི་པའི་དོན་ལ་བསམ་བློ་བཏང་པ་ཡིན་ནའི་གང་ལྟར་ག་རེ་ག་རེ་གནང་དགོས་འདུག་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་59་ནས་ད་ལྟ་བར་དུ་ལ་ཡ་ད་ང་རང་ཚོ་མང་ཆེ་59་ནས་སྐྱབས་མགོན་རིན་པོ་ཆེ་གསུང་མཇལ་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་འདི་གནང་བ་དེ་འདྲ་ད་ང་རང་ཚོ་ཉི་མ་ཉིན་རེའི་ནང་ལ་ཡ་སོ་སོ་དང་ཁ་ཐུག་ཡོད་པའི་ནི་ལས་འགན་ག་འདྲ་བྱེད་པ་ཡིན་ནའི་དྲང་པོ་དྲང་བཞག་བྱས་དང་བླ་མ་དཀོན་མཆོག་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དང་མ་ལྡན་པ་བོད་མི་རེ་ངོ་རེ་གནང་ཡ་དེ་ངས་བསམ་ན་བཀའ་དྲིན་གསོ་ཡ་ཡག་ཤོས་དེ་འདི་རེད་བསམ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་ཕྱག་རྟགས་ཕུལ་ནས་ཐུགས་ཕན་གསོ་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་སྐུ་འཁོར་ལ་ཡ་ཞབས་ཕྱི་ཞུས་ནས་མི་མང་པོ་ཞབས་ཕྱི་ཞུ་ཐུབ་ཡ་ཡོད་མ་རེད། དེ་ག་ཚོད་རྒྱལ་བ་རིན་པོ་ཆེ་མགོ་ན་ཡ་མ་ཡོད་མ་རེད། སྔོན་མ་འཁྲུངས་སྐར་མཛད་སྒོ་ཅིག་བཀའ་གནང་སོང་། ཁྱེད་རང་ཚོ་ངའི་ལ་ཡ་འཁྲུངས་སྐར་གྱི་ལེགས་སྐྱེས་ཡག་ཤོས་དེ་ད་ང་གདོང་བལྟས་ངས་ང་དྲན་པ་བྱེད་ཨ། ངས་བཤད་པ་དེ་ཁྱེད་རང་ཚོ་ཡག་པོ་ཅིག་ཉན་ཨ་ཟེར་བཀའ་གནང་འདུག་བ། ད་ངས་བསམ་ན་གནད་འགག་ཆེ་ཤོས་དེ་འདི་རྒྱལ་བ་རིན་པོ་ཆེའི་བཀའ་གནང་ཚད་ཚང་མ་ད་ང་ཚོས་མཉམ་པོ་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དེ་ རྒྱ་ཆེ་ཐག་ཆོད་གཏིང་ཟབ་ཐག་ཆོད་ང་རང་ཚོ་མགོ་ཚོས་ཀྱི་མ་རེད་དེ། མགོ་གང་ཚོས་པ་དེ་ང་ཚོ་ཉི་མ་གཉིས་རིང་ནང་ལ་ཡ་སྒེར་གྱི་ཐོག་ལ་ཡིན་ནའི་སྤྱི་པའི་ཐོག་ལ་ཡིན་ནའི་རེད། འདི་ལག་ལེན་བསྟར་དགོས་རེད། འདི་ལག་ལེན་བསྟར་གནང་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་གསབ་ཡག་ནང་ནས་ད་ལེགས་ཤོས་དེ་ཡག་ཤོས་དེ་འདི་རེད་ཟེར་འདི་ཞུ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ་ཞུ་གི་ཡིན། གཙོ་བོ་ད་སྐབས་འདིའི་ནང་ལ་ལམ་སྟོན་འདི་ནང་ཁ་ནང་སོང་སྐོར་སྐྱབས་རྗེ་ཆེན་པོ་ཞུ་བ་ཉི་མ་ཚོ་བཀའ་སྐབས་བཀའ་གནང་ཡང་ལུང་འདྲེན་གནང་ནས་ག་དུས་ཡིན་ནའི་སྐྱབས་རྗེ་ཆེན་པོ་ཞུ་བ་རེད། དེ་ཞལ་རས་བྱམས་པ་ཆེ་ཨ། འདི་གཞི་བཟུང་གིས་ད་སོ་སོའི་ཁོ་པ་ལུང་འདྲེན་སྒྲུབ་ཡས། ད་ག་ནང་བཞིན་གྱི་བྱམས་སྙིང་རྗེ་སྒོམ་ཡས་དེ་འདྲའི་ཐོག་ལམ་སྟོན་ཞབས་ཞུ་གནང་ཡོད། དེ་ནས་ལུང་འདྲེན་གནང་སོང་གཏོང་བ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་དེ་ཚོ་ང་ཚོས་སྐབས་སྐབས་ལ་ཐུགས་དྲན་གསོ་དགོས་ཡས་གལ་ཆེན་པོ་ཡོད་རེད། དེ་གཅིག་ཞུ་ཡས་ཡིན་ཞུ། ད་དེ་ནས་ང་ཚོ་དེ་མདོ་སྨད་ཀྱི་ཆོལ་ཁའི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་ལ་ཨ་ནི་བཀའ་དྲིན་གྱི་ཕྱག་འཁྱེར་ཙམ་སེམས་ཡས་ཆེད་དུ་ཡུལ་གྱི་སུད་སི་མདོ་སྨད་ཆོལ་ཁའི་ཚོགས་གཙོ་རེད། ཨ་ནི་དེ་འདྲའི་ཐོག་ནས་དེ་ལྟར་རང་ཞུ་ཡས་ཡིན། དེ་རིང་འདིར་ཕེབས་པའི་ཨ་མ་རྗེ་བཙུན་པད་མ་ལགས་དབུས་ཨ་མ་བསྟན་པ་ལགས་ནི་བོད་རིགས་མི་མང་ཚང་མ་ལ་ནི་དབུས་གཙང་གི་ཆོལ་ཁའི་ངོས་ནས་སྐུ་ཡི་རྒྱལ་ལན་གྱི་རྟེན་འབྲེལ་གནང་བ་དེ་ལ་དང་པོ་རྒྱུན་ལས་རྣམས་ཚང་མ་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་བསམ་ཤེས་བྱས་ཏེ་ག་འདྲས་ཅིག་དགོས་འདུག་བསམ་ན། ད་དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་ང་འདྲ་བོ་ཅིག་ང་ལྟ་བུ་འདྲ་བོ་ཅིག་ན། ཆུང་ཆུང་ནས་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ཅིག་ལ་ཕྱིན་པ་རེད། ད་སློབ་གྲྭ་དེ་ལ་འགྲོ་ཐུབ་པ་གཅིག་པོ་ཅིག་མ་གཏོགས་ད་ཕ་ག་ལ་ཟ་ཡ་འཐུང་ཡ་སློབ་གྲྭ་གི་དེབ་དང་དེ་ཚོ་ཚང་མ་ག་ནས་བྱུང་བ་རེད་ཟེར་ན། དེ་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ནང་བཞིན་TCV་དེ་ཡིན་པ་ཆ་བཞག་པ་ཡིན་ནའི་ཚང་མ་རྒྱལ་བ་རིན་པོ་ཆེ་དང་ཨ་མ་རྗེ་བཙུན་པད་མ་ལགས་ཁོ་རང་ཚོའི་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོ་དེ་འདྲའི་སློབ་གྲྭ་ཆེ་ཆོག་ཆོག་སློབ་གྲྭ་ལ་འགྲོ་ཡ་ཅིག་མ་གཏོགས་སློབ་སྦྱོང་བྱེད་ཡ་ཅིག་མ་གཏོགས་གཞན་དག་ང་ཚོ་གལ་པོ་ཆེ་མ། རྒྱ་གར་ཁོ་རང་ཚོ་ལུང་པ་ཡིན་པ་ཡིན་མིན་ནས། ཁོ་རང་ཚོ་གི་སྤུ་གུ་ཚོ་སློབ་གྲྭ་ལ་ཚུད་ཡ་དཀའ་ལས། དེབ་ཀྱི་དཀའ་ལས། བསྡད་སའི་དཀའ་ལས། ཟ་ཡ་དཀའ་ལས། ཚང་མ་དཀའ་ལས་འདུག་ད་ང་ཚོ་དེ་ད་ཕ་གའི་སློབ་གྲྭ་འགྲོ་ཡ་དང་འདི་བྱེད་ཡ་དང་འདི་བྱེད་ཡ་དང་བྱུང་ས་ཏིག་ཏིག་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ང་ཚོས་ག་རེ་བྱེད་པ་ཟེར་ན་བཀའ་དྲིན་དེ་བསམ་ཡ་ལ་ད་ང་ཚོ་ཆེན་པོ་ཆགས། སློབ་གྲྭ་ཐོན། མཐོ་རིམ་སློབ་གྲྭ་ཐོན། ཚང་མ་བྱས་ཚར། ད་འདི་ཡིན་དུས་ང་ནི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཕར་ཞབས་ཕྱི་ག་རེ་ཞུ། ད་རྒྱལ་བ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ག་རེ་གསུང་གི་འདུག་ཟེར་ན། ང་རང་གིས་ཉམས་ཞིབ་བྱས་པ་ཡིན་ན། བོད་པ་སོ་སོ་གི་མི་རེ་རེ་ངོ་རེ་ལ་འགན་རེ་རེ་ཡོད་རེད། དེ་ཡིན་གཅིག་མིན་གཅིག་བྱེད་ཐུབ་པ་དགོས་རེད། དེ་ཡིན་དུས་ང་ནི་ང་རང་ཚོ་བོད་པ་སུ་དང་སུ་ཡིན་ནའི་མི་རེ་རེ་ལ་འཇོན་ཐང་རེ་རེ་ཡོད་རེད། སོ་སོ་གི་འཇོན་ཐང་དང་དཔག་ཚོད་དེ་གིས་བྱེད་ཐུབ་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་བཀའ་ཡི་དགོངས་ཀྱི་རེད་ལ། ད་ང་ཚོ་བོད་ག་ཟེར་བ་རེད། བསྟན་པའི་དང་ཆབ་སྲིད་ཀྱི་ཐད་ནས་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་མ་འོངས་པའི་སོན་རྩ་དེ་ད་སོན་རྩ་དེ་ཆེན་པོ་ཆགས་འགྲོ་ཡོད་རེད། སོན་རྩ་ཆེན་པོ་ཆགས་ཡོད། ད་ང་ཚོ་རྒྱལ་བ་རིན་པོ་ཆེ་རེ་བ་བཅོལ་བ་ནང་བཞིན་ང་ཚོའི་གི་དེ་ག་ཟེར་བོད་སྤྱི་པའི་གི་དོན་དག་ལ་ལས་ཀ་བྱེད་པའི་བོད་རྩ་དོན་དེ་ལ་ལས་ཀ་བྱེད་ཐུབ་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་ང་ཚོའི་བཀའ་དྲིན་དེ་ཉུང་ཙམ་ཅིག་ད་ང་ཚོས་དེ་གསབ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་དང་ད་ཉེ་བའི་ཆར་ལ་ད་ང་ཚོ་དེ་ག་རེ་ཞུ་འདོད་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་ལ་དེང་སང་ད་ག་ཟེར་བ་རེད། དེ་མཚན་སྨད་ཞུ་མཁན་མང་པོ་ཡོད་པ་རེད། ད་དེ་མཚན་སྨད་དེ་ཁ་ཐུག་ཡིན་ནའི་འདྲ་འདུག་སྐོར་ནས་ཞུ་ནའི་འདྲ་འདུག་རྒྱབ་ལོགས་ནས་མི་ཁོག་པ་རྒྱག་མཁན་ཡོད་ནའི་འདྲ་འདུག་ད་དེ་འདྲ་ཡིན་དུས་སྐབས་སུ་ང་ཚོའི་བོད་པ་མི་རེ་ངོ་རེ་ད་མི་དེ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་ག་འདྲ་བྱས་ནས་བསམ་བློ་ཀུན་སློང་སྡུག་ཅག་ཅིག་གིས་བྱེད་ཀྱི་རེད། དེའི་རིགས་ལ་ད་ང་ཚོས་ཀྱི་ཁ་སོ་ལ་གདོང་ལེན་བྱེད་ཐུབ་པ་བྱས། བཟོ་ཚོ་ལ་ད་དཔེར་ན་འོས་ཤོག་བླུག་ཡ་འདྲ་པོ་ཞིག་པ་ཡིན་ནའི་བཟོ་ཚོ་ལ་རྒྱབ་སྐྱོར་མེད་པ་དང་། བཟོ་ཚོ་ལ་དཔེ་དགག་བྱ་རྒྱག་ཡ་དང་། བཟོ་ཚོ་ལ་ཕར་ཅིག་མི་གདོང་ལེན་ཐུབ་པ་ཡིན་ནའི་ཕར་བསམ་བཀའ་དྲིན་གྱི་ཕར་གསལ་བཤད་བྱེད་ཐུབ་པ་ཡིན་ན། ཁོ་ཚོའི་བསམ་བློ་དེ་འགྱུར་བ་བཏང་ཐུབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་མ་འཁྲུགས་པ་ཨ་ནི་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ང་རང་གི་བསམ་བློ་གཅིག་དེ་ཡིན། ད་གཉིས་ནས་ག་རེ་ཞུ་འདོད་བྱུང་ཟེར་ན། རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆེན་པོ་ཆེ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ག་ནི་ད་ད་ལྟ་དེ་ག་ཟེར་དགོས་རེད། དེ་སྐུ་ངལ་གསོ་ཡས་ཀྱི་དེ་དུས་ཚོད་དེ་དཔེ་མི་སྲིད་ཉུང་ཡོད་རེད། ད་དེ་ཡིན་དུས་ག་ནི་ང་རང་ཚོ་ད་བཀའ་དྲིན་བྱས་ཏེ་ང་ཚོ་ཞེ་པོ་ཞེ་པོ་ད་བྱེད་ཐུབ་ཀྱི་མེད་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་སྐུ་ལྷོད་ལྷོད་བྱས་ནས་ཞུ་ཡ་གི་འདི་དོན་དག་ད་ང་རང་ཚོ་ལས་བྱེད་རྣམ་པ་སུ་ཡིན་ནའི་འདི་དོན་དག་ལ་ཨ་ནི་དགོངས་པ་བཞེས་ནས་ད་དུང་ཡིན་ནའི་ད་སྐུ་ལྷོད་ལྷོད་ཅིག་ཞུ་ཡ་དོན་དག་ལ་འདི་བྱས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་སྐུ་ལྷོད་ལྷོད་བྱས་ད་ང་ཚོའི་བོད་པའི་གི་ཚང་མ་བསམ་དོན་འགྲུབ་ཀྱི་རེད་བསམ་གྱི་འདུག་འདི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། མདོ་སྨད་ཀྱི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་སྐབས་དེ་ཚེ་རིང་དབང་རྒྱལ་ལགས་ད་ཅིག་ནས་སློབ་གྲྭར་ཐེབས་ཡིན། སློབ་གྲྭའི་ནང་སློབ་སྦྱོང་གནང་སྐབས་དེ་དུས་ནས་ཆོས་ཡ་དེ་ག་འདྲ་ག་འདྲ་བྱས་ནས་བྱུང་ཡོད་མེད་དེ་ང་ལ་དྲན་གསོ་གནང་དུས་ཆོས་གསུང་གི་ད་རེད། དེ་གནང་དགོས་པ་རེད། ཐུགས་རྗེ་ཆེ་ཞུ་ཡི་ཡིན། ད་ང་ཚོ་དེ་ཞུ་དགོས་ཡ་དེ་ང་ཚོ་ངྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་གཞོན་བསམ་ཕོ་བྱམས་པ་ལགས་དེ་ཡོད། བྱམས་པ་ལགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཡས་ཀྱི་ཆེད་དུ་ང་ཚོས་འདི་མི་མང་ཕར་ངོ་སྤྲོད་ཞིག་གནང་རོགས་ཞུ་ཡ་ཡིན། ཡིན་ནའི་བྱམས་པ་ལགས་ང་ཚོ་སྤྱི་འཐུས་འོས་གཞི་ནང་ཡོད་རེད། ང་ཚོ་དེ་དེ་རིང་ཡང་སྤྱི་འཐུས་འོས་གཞི་ལ་སྤྱི་འཐུས་འོས་བྱས་སྐད་ཆ་དེ་བཤད་ཡོད་ན་འགྲིག་མེད་ཡིན་ཙང་། བཀའ་དྲིན་ཆ་ཤས་ཙམ་གསབ་ཡས་ཀྱི་ཆེད་དུ་སྐད་ཆ་ག་རེ་བཤད་ནའི་འགྲིག་རེད། ལྷག་པར་དུ་དེ་རིང་ང་ཚོ་འདི་ཡིན་སྐུའི་རྒྱལ་དོན། སྐུའི་རྒྱལ་དོན་ཡིན་པའི་ཁོ་ན་སྐུའི་རྒྱལ་དོན་དང་འབྲེལ་བའི་ཐོག་ནས་ངོ་སྤྲོད་དང་མི་མང་ལ་བསམ་ཚུལ་སྤེལ་ཡས་ཞིག་ཡིན་ཙང་ངོ་སྤྲོད་གནང་རོགས་ཞུ། ལགས་སོ། ཐུགས་རྗེ་གནང་། ཨ་ནི་དང་པོ་དེ་ད་ལྟ་ད་རེས་དབུས་གཙང་ཆོལ་ཁའི་སྐུའི་རྒྱལ་དོན་སྐུ་མགྲོན་གཙོ་བོ་རྗེ་བཙུན་པད་མ་ལགས་དང་སྐུ་ངོ་བསྟན་པ་ལགས། འདི་ནས་ད་ལྟ་དེ་མི་མང་ཕེབས་པ་ཆ་ཚང་ལ་ཡང་ཨ་ནི་ཐོག་མ་དེ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་འདི་ནས་ད་ང་རང་གི་བསམ་ཚུལ་ལ་ཡང་གོང་ས་མཆོག་གི་སྐུའི་བཀའ་དྲིན་གྱི་ཆ་ཤས་ཙམ་ཅིག་ངེད་ཀྱིས་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་རྣམ་པ་ཚོ་འདིར་ཕེབས་པ་ཆ་ཚང་གིས་ཨ་ནི་འབད་བརྩོན་ཅིག་ཏན་ཏན་གནང་གི་ཡོད་རེད་བསམ་གྱི་འདུག་སོང་ཙང་དེ་འདྲ་ཡིན་དུས་ཨ་ནི་ངས་དེ་རིང་མར་ཞུས་པ་འདི་གི་ཐོག་ནས་ངས་རྣམ་པ་ཚོས་ཀྱིས་ངའི་བསམ་པ་ནང་བཞིན་བཀའ་དྲིན་གྱི་ཆ་ཤས་དེ་གསབ་ཀྱི་ཡོད་མེད་དེ་ཏན་ཏན་ར་འཕྲོད་ཀྱི་རེད་བསམ་གྱི་འདུག་སོང་ཙང་ཡག་པོ་ཅིག་གསན་རོགས་གནང་། ཐོ་བ་གི་ལྡེ་མིག་ལ། ཐོ་བ་གི་ལྡེ་མིག་ལ། ཁྱོད་ནི་ང་ལས་ཡང་བ་ཡོད། ཁྱོད་ནི་ང་ལས་སྲབ་པ་ཡོད། ཁྱོད་ནི་ང་ལས་ཤུགས་ཆུང་བ་ཡོད། འོན་ཀྱང་ཁྱོད་ཀྱི་སྒོ་ལྕགས་ལས་སླ་པོ་ཕྱེ་ཐུབ་པ་དེ་གང་ཡིན་ལབ་པར། ལྡེ་མིག་གིས་ཐོ་བ་ལ། ལྡེ་མིག་གིས་ཐོ་བ་ལ། ཁྱོད་ནི་ང་ལས་མཁྲེགས་པ་ཡོད། ཁྱོད་ནི་ང་ལས་ཤུགས་ཆེ་བ་ཡོད། འོན་ཀྱང་ཁྱོད་ཀྱི་སྒོ་ལྕགས་དེ་ཕྱིའི་གཟུགས་པོར་དྲག་པོའི་ལྕགས་རྡུང་བྱེད་ཀྱི་ཡོད་པས་རྒྱུན་རིང་པོ་འགོར་བ་དང་། ངས་ལྡེ་མིག་གིས་ངའི་སྒོ་ལྕགས་ཀྱི་ནང་ལ་འཛུལ་ནས་ཞི་བའི་སེམས་དང་སྐད་ཆ་ཤོད་ཀྱི་ཡོད་པས་སྒོ་ལྕགས་ལས་སླ་པོ་ཕྱེ་ཐུབ་པ་ཡིན་ལབ་པ་ནང་བཞིན། གོང་ས་མཆོག་ནས་ཐུགས་བརྩེ་བ་ཆེན་པོས་ཐུགས་བྱམས་པ་ཆེན་པོའི་སྒོ་ནས་ཨ་ནི་གསུང་གི་བཀའ་སློབ་ལམ་སྟོན་གནང་བར་བརྟེན་ནས་བོད་མི་ས་ཡ་6་སེམས་འགུལ་བ་མ་ཟད། འཛམ་གླིང་འདི་ནང་ཡོད་པའི་ཕྱི་མི་ས་ཡ་མང་པོ་ཨ་ནི་གོང་ས་མཆོག་གི་གསུང་གི་བཀའ་སློབ་ལ་བརྟེན་ནས་སེམས་འགུལ་ནས་གོང་ས་མཆོག་ལ་ཆེ་བསྟོད་གནང་གི་ཡོད་ཡོད་མ་རེད། གོང་ས་མཆོག་ལ་ཡང་རྗེས་སུ་ཡི་རང་གནང་གི་ཡོད་ཡོད་མ་རེད། གོང་ས་མཆོག་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་ཡང་བརྩི་གི་ཡོད་ཡོད་མ་རེད། སོང་ཙང་དེ་འདྲ་ཡིན་དུས་གོང་ས་མཆོག་བོད་མི་ས་ཡ་6་ལ་བཀའ་དྲིན་ཆེ་བ་མ་ཟད། ཕྱི་མི་ས་ཡ་མང་པོ་ལ་བཀའ་དྲིན་བླ་ན་མེད་པ་ཆེན་པོ་རེད་བསམ་གྱི་ཡོད། སོང་ཙང་དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མས་གོང་ས་མཆོག་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཕྱག་ཡག་པོ་ཞིག་བརྡབ་རོགས་གནང་། ཞུས་ཙང་རྣམ་པ་ཚོས་ཕྱག་བརྡབས་པ་དེར་བརྟེན་ནས་ཨ་ནི་ངེད་ཀྱི་བཀའ་དྲིན་ཆ་ཤས་གསབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ་ཙམ་མ་ཡིན་པར་རྣམ་པ་ཚོས་ཀྱིས་དེ་འདྲ་གནང་གི་ཡོད་པ་དེ་གསལ་པོ་ཞིག་རང་གོ་རྟོགས་བྱུང་སོང་། སོང་ཙང་འདི་ང་རང་ཚོ་ཚང་མའི་གི་གཞི་རྟེན་གཅིག་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ཨ་ནི་འདི་ནས་ད་དོན་ཚན་གཉིས་པ་དེ་འདས་པའི་དུས་ཚོད་ལ་ཨ་ནི་གོང་ས་མཆོག་ནས་ཆིབས་བསྒྱུར་གྱི་སྐབས་ལ་ཡང་ཨ་ནི་ད་ང་ཚོ་བོད་མི་ས་ཡ་6་དེ་མི་འབོར་ཞེ་དྲག་ཉུང་ཉུང་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་གཞོན་སྐྱེས་ཚོས་འབད་བརྩོན་གནང་ཤོག་བྱས་ན་ཡོང་གི་རེད་ཟེར་ཏེ་བཀའ་སློབ་གནང་སོང་། སོང་ཙང་འདི་ཡིན་དུས་ཨ་ནི་ངེད་ཀྱི་ཡང་ལོ་10་15་གི་རྒྱབ་ལ་ཕར་ཕྱི་བལྟས་ཤིག་བལྟས་བྱས་ང་གཞོན་གཞོན་ཡིན་དུས་ག་རེ་བྱས་ཡོད་ན་བསམ་སོང་། ཕར་ཕྱི་བལྟས་ཤིག་བལྟས་བྱས་མིག་ལྟ་དུས་ངའི་སྐྱེ་དམན་ལ་ཡང་ཕྲུ་གུ་བུ་གཉིས་སྤྲད་ཤག་སོང་ཙང་འདི་ཡིན་དུས་ཨ་ནི་ད་ལྟ་རྐང་གཙོ་བོ་ངས་ཞུ་ཡ་དེ་ཨ་ནི་རྣམ་པ་ཚོའི་ངོས་ནས་ཐུགས་ཁུར་བཞེས་དགོས་ཡ་དང་ང་ཚོའི་ངོས་ནས་བསམ་བློ་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཡ་གི་ཆེད་དུ་ཏན་ཏན་བོད་མི་རིགས་འཕེལ་རྒྱས་ཆེད་དུ་ཨ་ནི་ངེས་པར་དུ་ཨ་ནི་བསམ་བློའི་གི་ནང་ལ་ཡང་བཅངས་བྱས་ཨ་ནི་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ཨ་ནི་འབད་བརྩོན་གནང་བ་ཡིན་ན་ཨ་ནི་འདི་ཏན་ཏན་བཀའ་དྲིན་གྱི་ཆ་ཤས་ཨ་ནི་གསབ་ཡ་གི་དོན་དག་གཅིག་རེད་བསམ་གྱི་འདུག་ཨ་ནི་འདི་ནས་ད་འདས་པའི་དུས་ཚོད་རྣམ་པ་ཚོས་གཟིགས་ཡོད་རེད། གསན་ཡོད་རེད། ཨ་ནི་གོང་ས་མཆོག་ལ་ཡང་གཙོ་བོ་འདྲ་བོ་ཞིག་ད་གཞུང་བསྟེན་ཚོགས་པའི་ངོས་ནས་མཚན་སྨད་ཡང་ནས་ཡང་དུ་ཞུས། གོང་ས་མཆོག་ག་བ་ལ་ཕེབས་ཡིན་ནའི་དེར་ཕྱིན་བྱས་མཚན་སྨད་ཞུ་གི་ཡོད་རེད། སོང་ཙང་དེ་འདྲ་ཡིན་དུས་ཡང་རྒྱ་མིའི་གི་དངུལ་གྱི་ཨ་ནི་རྐྱེན་བྱས་ཟེར་ལ་རྣམ་པ་ཚོའི་ནང་ལ་ཡང་ཨ་ནི་དངུལ་སྤྲད་ག་ཡོང་ཟེར་ན་ཨ་ནི་ཁྱེད་རང་ཚོ་ང་ཚོའི་མཉམ་དུ་ཤོག་ཟེར་བྱས་འབོད་སྐུལ་ཏན་ཏན་ཞུ་སྲིད་ཀྱི་རེད་བསམ་གྱི་འདུག་འདིའི་ཐོག་ལ་ངེས་པར་དུ་ཨ་ནི་རྣམ་པ་ཚོས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཚང་མ་དང་གཞུང་བསྟེན་རྒྱ་མིའི་གི་དངུལ་གྱི་འོག་ལ་འགྲོ་མཁན། རྒྱལ་ཁབ་བཙོང་མཁན། མི་རིགས་བཙོང་མཁན། གོང་ས་མཆོག་བཙོང་མཁན་གྱི་ཨ་ནི་གཞུང་བསྟེན་གྱི་ཚོགས་པའི་བར་ཁྱད་པར་ཆེན་པོ་ཞེ་དྲག་ཡོད་པ་ཅིག་ངས་མཐོང་གི་འདུག་ཨ་ནི་འདུག་སེ་མར་བལྟས་པའི་སྐབས་ལ་ཡང་ཨ་ནི་ལོ་ཙཱ་བ་དེ་འདྲ་མང་པོ་ཞེ་དྲག་འདུག་རྒྱ་གར་སྐད་ཤེས་མཁན་དམིགས་བསལ་ཞེ་དྲག་མང་པོ་འདུག་སོང་ཙང་གཞུང་བསྟེན་གྱི་ཚོགས་པ་རྒྱ་ནག་ནས་དངུལ་ལེན་མཁན་དང་ང་ཚོའི་བར་ལ་ཁྱད་པར་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། तुम्हें जीने में, तुम्हें जीने में आसानी बहुत है। ཁྱོད་རང་མི་ཚེ་སྐྱེལ་ཡ་དེ་ཞེ་དྲག་ལས་སླ་པོ་རེད་ཤག་དངུལ་དེ་བབས་ཡོང་གི་ཡོད་རེད། ག་བ་ལས་འགྲོ་ཡ་ཡོད་རེད། དངུལ་དེ་ཁྱེར་བྱས་མི་ཚེ་སྐྱེལ་ཐུབ་ཀྱི་ཡོད། ལས་སླ་པོ་བྱས་ནས་ང་ཚོ་ཚང་མ་སོ་སོའི་འཚོ་ཐབས་ཀྱི་ཆེད་དུ་ལས་ཀ་བྱེད་ག་ཕྱིན་བྱས་གོང་ས་མཆོག་གི་བཀའ་ག་ཚོད་སྒྲུབ་ཐུབ་ཐུབ་སྒྲུབ་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས། तुम्हें जीने में, तुम्हें जीने में आसानी बहुत है, तुम्हारे खून में पानी बहुत है। ང་ཚོའི་གི་ཁྲག་དེ་དཀའ་ལས་བརྒྱབ་པའི་གི་ཁྲག་ཅིག་རེད། ང་ཚོའི་གི་ཁྲག་དེ་བོད་རྒྱལ་ཁབ་དང་མི་རིགས་མ་བཙོངས་པའི་གི་ཁྲག་ཅིག་རེད། ཧྲུན་ཏེན་ཚོགས་པས་རྒྱ་ནག་ནས་དངུལ་ལེན་ཡོང་དུས་དངུལ་དེ་གཟུགས་པོའི་ནང་ཕྱིན་པའི་སྐབས་ལ་ཁོང་ཚོའི་ཁྲག་དང་ང་ཚོའི་ཁྲག་དང་100%བསྡུར་ས་ཡོད་མ་རེད་བསམ་པའི་གི་ངའི་སེམས་ནང་ལ་ཚོར་བ་དེ་ཡོང་གི་ཡོད། སོང་ཙང་དེ་ཡིན་དུས་ད་ལྟའི་གི་གཞས་དེ་མར་ཆ་ཚང་ཅིག་སྐྱོར་ཆོག་པ་ཅིག तुम्हें जीने में, तुम्हें जीने में आसानी बहुत है, तुम्हारे खून में पानी बहुत है। मेरे बेटे, मेरे बेटे, किसी से इश्क कर, पर हद से गुजरने का नहीं। བྱས་ཙང་། བྱེད་ཤོག་བྱེད་ཤོག་ག་རེ་ཡིན་ནའི་ལྟ་ཚོད་ལྟ་ཤོག་བྱེད་ཤོག་ཡིན་ནའི་ཚད་དང་མཚམས་ལས་བརྒལ་བ་ལས་ཀ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ང་ཚོས་ག་རེ་བྱས་པ་ཡིན་ནའི་འགྲིག་གི་ཡོད་རེད། རྒྱལ་ཁབ་བཙོང་རྒྱུ་ཡོད་མ་རེད། མི་རིགས་བཙོང་རྒྱུ་ཡོད་མ་རེད། གོང་ས་མཆོག་བཙོང་རྒྱུ་ཡོད་མ་རེད། འདི་ཨ་ནི་ང་རང་ཚོ་ཚང་མས་ཨ་ནི་ཆ་ཤས། བཀའ་དྲིན་ནི་ཆ་ཤས་གསབ་ཡག་ལ་བསམ་བློ་བཏང་བྱས་ངེས་པར་དུ་ལག་བསྟར་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་མཐའ་མ་དེ་ཞུ་ཡག་ཅིག་ལ་ཡ། ཆོས་འདོད། ཆོས་ཀྱི་ནང་དོན་མ་འདོད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་བསམ་གྱི་འདུག་དེ་ནང་བཞིན་གོང་ས་མཆོག་འདོད། གོང་ས་མཆོག་གི་གསུང་བཤད་གནང་བའི་བཀའ་སློབ་དེ་མ་འདོད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སོང་ཙང་གོང་ས་མཆོག་འདོད་མཁན་ཅིག་ན་གོང་ས་མཆོག་གི་གསུང་བཤད་དེ་ཆ་ཚང་ཅིག་ཨ་ནི་ལག་ལེན་དེ་འཁེལ་བ་དེ་དགོས་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་དེ་ཡིན་དུས་གོང་ས་མཆོག་འདོད་པ་ནང་བཞིན་གོང་ས་མཆོག་གི་གསུང་བཤད་དེ་ཆ་ཚང་ངོས་ལེན་གནང་བ་ཡིན་ན་ཨ་ནི་ཏན་ཏན་བཀའ་སློབ་ཀྱི་ཆ་ཤས་ཅིག་གསབ་ཐུབ་ཀྱི་རེད་བསམ་གྱི་འདུག་སོང་ཙང་དེ་འདྲ་ཡིན་དུས་ངའི་བསམ་ཚུལ་དེ་འདྲས་ཅིག་ཐུགས་རྗེ་ཆེ་གནང་། བཀའ་མོལ་གྱི་མཐའ་མ་དེ་ག་རེ་བཀའ་གནང་དགོས་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་རིང་བསྲེལ་གྱི་དགོངས་དོན་སྙིང་ལ་བཅངས་ནས་ཁོད་པ་འོས་འགན་སྒྲུབ་དགོས་རེད་གསུངས་ཀྱི་ཡིན་ཙང་བྱམས་པ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དབུ་ཁྲིད་ཚང་བློ་བཟང་ལགས་ལ། ག་རེ་ཟེར་ན་བློ་བཟང་ལགས་ཀྱིས་བཀའ་དྲིན་ཆ་ཤས་ཙམ་གསབ་ཡས་ཆེད་དུ་ང་ཚོའི་ལམ་སྟོན་གྱི་ས་ལ་ཞུ། ཐུགས་རྗེ་ཆེ། ཐོག་མར་དེ་ད་དབུས་གཙང་ཆོལ་ཁའི་སྐུ་ཡི་གྱ་སྟོན་ལ་ཕེབས་པའི་སྐུ་མགྲོན་གཙོ་བོ་མཁན་རིན་པོ་ཆེ་མཆོག་དེ་ནང་བཞིན་བླ་སྤྲུལ་དགེ་འདུན་རྣམ་པ། བཀའ་ཟུར་རྗེ་བཙུན་པད་མ་ལགས། བཀའ་ཟུར་བསྟན་པ་ལགས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། དེ་ནང་བཞིན་མི་མང་ཚང་མ་ལ་ངས་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་མིང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་དེ་ནང་བཞིན་རྗེས་དྲན་ཆ་ཚང་གསབ་ཐུབ་ཡ་ད་ང་ཚོ་མི་ཚེ་ནང་དངོས་གནས་ཁག་པོ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་མུ་མཐུད་ཅིག་དགུང་ལོ་16ནས་ཅིག་ད་ལྟ་བར་དུ་གནང་ཡོད་རེད། དེ་ལ་ཡང་ང་ཚོ་ཅིག་ག་ལ་བ་གསབ་ཡ་ཞིག་ད་ང་རའི་ཐོག་ནས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནས་ཆ་ཤས་ཅིག་100%ང་ཚོ་ཚང་མས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་ངས་མང་པོ་ཞུས་མི་དགོས་པ་གོང་དུ་ཁོ་རང་ཚང་མ་གིས་རྒྱས་ཤིང་རྒྱས་པ་ཡང་ཚོགས་སུ་གཏོང་དེ་ང་ཚོ་ཚང་མས་ཀྱི་དེ་ལས་100%མོས་མཐུན་ཡོད་རེད། མོས་མཐུན་གནང་དགོས་ཡ་ཅིག་རེད་བསམ་གྱི་འདུག་བྱས་ཙང་དཔེ་ཆ་བཞག་ན་ད་དེང་དུས་ཀྱི་ང་རའི་འཚོ་བ་སྒེར་ནས་ག་རེ་བྱུང་ཟེར་ན། དེང་དུས་གཞོན་སྐྱེས་ནང་ལ་ཡ་ཅིག་ང་ཚོའི་གི་སྒྲིག་འཛུགས་དང་ད་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཡ་དུ་བ་ཏིག་སྐྱོན་བརྗོད་རེ་བྱེད་ཐུབ་ན་ཧ་ལམ་ཅིག་སློབ་སྦྱོང་གི་ཆུ་ཚད་རེ་ཞིག་ཏིས་མཐོ་པོ་སླེབས་པའི་བཟོ་འདྲ་ཅིག་སོ་སོའི་དབྱིངས་འཕར་བསྡད་པ་ཆགས་བསྡད་འདུག་འདི་ངས་ཁག་ཡོད་མ་རེད་བསམ་གྱི་འདུག་ད་ལྟ་ཅིག་སྤྱི་ཚོགས་ནང་ལ་ཡ་ད་ང་ཚོའི་གི་མི་མང་པོ་ཅིག་གིས་ཅིག་ག་ལ་རྒྱལ་བ་རིན་པོ་ཆེ་མཚན་ཤས་ཅིག་ཞུ་གི་ཡོད་རེད། ད་ནང་བཞིན་གཞོན་པ་དེ་ཚོ་གིས་སྔོན་ལ་ཡ་འདི་རྗེས་འཇུག་མ་བྱས་པའི་སྔོན་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཅིག་ད་ལྟ་བར་དུ་ག་ཚོད་གནང་ཡོད་པ་འདི་ཞིབ་འཇུག་ཡག་པོ་བྱས། ཕ་མ་ལ་བཀའ་འདྲི་ཞུས་ཅིག་བྱས་པའི་ཆ་ཚང་མཁྱེན་གྱི་རེད། བྱས་ཙང་འདིའི་ཐོག་ལ་ང་ཚོའི་གི་ད་དཔེ་ཆ་བཞག་ན་སོ་སོ་འདི་གའི་མང་ཆེ་འདུག་པ། ཕ་མ་འདྲ་པོ་ཕ་མ་རྐྱང་རྐྱང་རེད། ཚང་མ་ལ་ཡ་ཕྲུ་གུ་ཡོད་རེད། འདི་འདི་ཚོ་ཕྲུ་གུ་དེ་ཚོ་ལ་ཅིག་ཡང་ནས་ཡང་སེ་ཅིག་ལམ་སྟོན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདི་ང་རའི་གི་ད་ལྟའི་གི་འགྲོ་སྟངས་ཀྱི་ཨིན་ཇི་དང་མ་སོང་ན་ཊེན་ཌི་ཅིག་མཐོང་གི་འདུག་འདི་གཞོན་སྐྱེས་ནང་འདི་ད་ལྟ་ནས་ཆུ་མ་ཡོང་ནས་རག་ཟེར་ཡ་འདི་རྒྱག་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་འདི་གཅིག་བྱས། དེ་ནས་ད་རྒྱལ་བ་རིན་པོ་ཆེ་བོད་ལ་ད་ང་ཚོ་ལ་བཀའ་དྲིན་ཆེན་པོ་ག་ཚད་ཡིན་མེད་ད་ང་མི་དཀྱུས་མ་ཅིག་གིས་ལབ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ང་ཚོ་ཚང་མ་ཧ་གོ་དགོས་པ་རེད། འདི་མེད་པ་མ་ཚད་འཛམ་གླིང་ག་ས་ག་གཞུང་ཡིན་ནའི་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭ་དང་འཛམ་གླིང་ག་ས་ག་ལ་ད་རྟགས་མ་ཆེ་ཤོས་དེ་གས་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་རེད། ག་ཚོད་ཕུལ་དགོས་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དང་བཀའ་དྲིན་འདི་ལ་རྗེས་དྲན་བྱས་ཆེད་དུ་རྟགས་མ་དཔེ་ད་འཛམ་གླིང་ལ་ཆེ་ནས་ཆེ་སའི་ནོ་བེལ་གཟེངས་རྟགས། ད་ག་ནང་བཞིན་ཨ་རི་གི་ཀོང་གྷི་རེ་སི་མེ་ཌལ། ད་ག་ནང་བཞིན་ད་གྲངས་ཀ་རྒྱབ་ཡ་རྒྱབ་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་འདི་འདྲའི་བཀའ་དྲིན་བསྐྱངས་མཁན་ཅིག་ལ་ཡ་ད་ང་ཚོ་གིས་ད་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ད་ག་ནང་བཞིན་ཆོས་ཕྱོགས་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་སོ་སོའི་ཐ་ན་མི་ཚེ་འགྲོ་སྟངས་ཐོག་ནས་ཡིན་ནའི་རེད། ག་ལབ་དགོས་རེད། འདི་འདྲས་ཀྱི་རྩ་ཆེན་པོ་འདི་འདྲ་གནང་གི་ཡོད་རེད། འདི་ཚོ་ང་ཚོ་100%ཅིག་ག་ལབ་དགོས་རེད། ཚང་མས་ཀྱི་འབད་རྩོལ་བྱས་ཀྱི་ཐབས་ཤེས་བྱས་པ་རེད་བསམ་གྱི་འདུག་འདི་མ་གཞི་ཞིག་ནི་དམིགས་བསལ་ཞུ་ཡ་མེད། ད་ལྟ་ཁོང་ཚང་མ་ཞུས་ཚར་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། མི་རབས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འཇུ་ཚང་བློ་བཟང་ལགས་བཀའ་མོལ་གྱི་དུམ་བུ་འདི་ནང་ག་རེ་བཀའ་གནང་སོང་ཟེར་ན། ཨ་ནི་ང་རང་ཚོའི་ཨ་བོ་མི་བགྲེས་པ་ཚོས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་མང་ཆེ་བཀའ་དྲིན་ཆེ་བའི་ཆེ་ཐང་མཁྱེན་གྱི་རེད་དེ། དགུང་ལོ་གཞོན་གཞོན་ཚོ་ལ་ངོ་སྤྲོད་བྱེད་ཡས་གལ་ཆེན་པོ་རེད་བཀའ་གནང་སོང་། དེ་འདྲ་ཡིན་ཙང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་ནས་ང་ཕྱག་བཏབ་ན། ང་ཚོ་འདི་རེད། ང་རང་ཚོ་མི་མང་གི་གོམས་གཤིས་དེ་ཞེ་དྲག་ཞེ་དྲག་སྐྱེ་བ་རེད། ཨ་ནི་ཆུ་ཚོད་12་ཟེར་དེ་ཞེ་དྲག་ཞེ་དྲག་གཟིགས་ཐུབ་ཀྱི། ཨ་ནི་ཡག་པོ་རེད། ཡིན་ནའི་སྐབས་སྐབས་ཡང་ཞེ་དྲག་ཞེ་དྲག་པར་རུ་དེ་ཡང་དེ་འདྲའི་རེ་ཞུས་ཡིན་ནའི། དེ་དགོངས་པའི་དཔྱད་གཞིར་ཐུགས་ཡོད་ཟེར་བ་རེད། འདིར་ཆེད་དུ་ད་ཁོ་རང་གི་ཡ་གི་གང་ཡ་གི་ཕྱིན། ལག་ནས་སྐད་ཆ་རེ་བཤད་མི་དེའི་གཞུང་གི་མི་དྲུག་གི་ཁ་ར་དེ་འཁྲུལ་ཨང་ག་རེ་བསམ་གྱི་ཡོད་དེ་དགོངས་ཀྱི་ཡོད་ཀྱི་རེད། ང་རའི་བསམ་ཚུལ་དེ་སྐད་དུ་ཞུས་ན་ཡག་པོ་འདུག་ད་ངས་ཞུ་ཡས་དེ་དབུས་གཙང་ཆོལ་ཁའི་ཡོ་རོབ་དབུས་གཙང་ཆོལ་ཁའི་མཚན་ཐོག་ནས་ཞུ་གི་ཡིན། ག་རེ་ཟེར་ན་ད་ལྟ་ང་ཚོའི་སྤྱི་ཚོགས་ཞེ་དྲག་ཡག་པོ་རེད། ཡག་པོ་ག་ནས་ཞུ་གི་རེད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན། གི་མ་སོང་གཅིག་ཡོད་མ་རེད། མི་དེ་གས་གང་ག་ད་ལྟ་ང་ཚོ་བོད་མི་ས་ཡ་དྲུག་གང་ག་ལ་ང་ཚོ་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་གྱིས་ཁྱབ་བསྡད་ཡོད་ད། དེ་ང་ཚོ་ཡིན་གཅིག་མིན་གཅིག་དྲན་གནང་གི་རེད། དཔེ་ཆ་བཞག་ན་ངས་དཔེ་ཆ་ཞུས་དགོས། བོད་ནང་ལ་ཆ་བཞག་ཡིན་ན། རྒྱ་ནག་གིས་འཛུགས་སྐྲུན་བྱས་ཡོད་རེད། ལམ་ཁ་ཡག་པོ་བཟོས་ཡོད་རེད། རི་ལི་ལྕགས་ལམ་བཟོས་ཡོད་རེད། གནམ་གྲུ་བཟོས་ཡོད་རེད། ཞིང་འབྲོག་ས་ཁུལ་དེ་ཚོ་ལ་འཚོ་བའི་འཚོ་གནས་དེ་འདྲ་སྤྲད་ཁང་པ་ཡག་པོ་དེ་འདྲ་བརྒྱབ་ཡོད་རེད། དེ་ཚོ་ག་འདྲ་བྱས་ནས་བརྒྱབ་པ་རེད། ག་རེ་བྱས་ནས་བྱེད་དགོས་པ་རེད། བོད་པ་ལ་སྙིང་རྗེ་གི་ཡོད་རེད། མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་བོད་མི་མང་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་དེ་དཀའ་ངལ་ཡོད་ཟེར་མཁན་ཁྱོན་ལ་གསུང་སྐད་སྐྱོན་པར་བལྟས་ནས་རྒྱ་ནག་གཞུང་གིས་བསྟན་དགོས་པ་རེད། འདི་ང་ཚོ་མཁྱེན་པ་རེད། སྐབས་རེ་བོད་ཕེབས་མཁན་ཁ་ཤས་ཀྱིས། ད་བོད་ནང་དངོས་གནས་ཡག་པོ་ཞེ་དྲག་འདུག་ཡག་པོ་ཡོད་རེད་བཟོས་ཡོད་རེད། དཔེ་ཆ་བཞག་ན་རྒྱ་ནག་ལ་གཟིགས་དང་རྒྱ་ནག་གི་ཧྲན་ཞི། ཧྲན་ཞི་ཞིང་ཆེན་ཟེར་མཁན་དང་རྡོ་སོལ་འདོན་སའི་ས་ཆ་ནང་ལ་གཟིགས་དང་། རྒྱ་རིགས་རེད། རྒྱ་རིགས་ཁོ་རང་ཧན་མི་རིགས་རེད། སྐྱོ་ཐག་ཆོད། ངོའི་མདོག་ཁོ་རང་རྡོ་སོལ་མདོག་ཐོན་ཡོང་གི་རེད། འདི་སྐད་ལ་མ་བྱས་པ་ང་ཚོ་བོད་ལ་ཕར་ཕྱིན་ཆེ་བ་རེད། བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་གྱིས་མ་ཁྱབ་ཡོད་པ་མ་རེད་ཟེར་དེ་རེད། ང་ཚོ་བཙན་བྱོལ་ནང་ལ་ཡིན་དེ་ཡིན། ཡིན་ནའི་བཀའ་དྲིན་དེ་ཚོ་ཡག་པོ་ཞིག་གཟིགས་མ་ཐུབ་བྱས། ཨེ་འདྲ་གཟིགས་ཡོང་གི་ག་རེ་ཟེར་ན། ད་ལྟ་དེ་བ་བཀའ་སློབ་རིམ་འཛེགས་ཀྱི་ནང་ལ་བཀའ་གནང་སོང་། གོང་ས་སྐྱབས་མགོན་ཆེན་པོ་ལ་མཚན་སྨད་ཞུ་ཚད་ཚད་བྱེད་མཁན་དེ་རེད། འདི་ཚང་མ་མི་འདུག་འདི་གཅིག་རེད། དེ་ནས་ང་རང་ཚོས་ད་དགུང་ལོ་བགྲེས་པ་བྱམས་པ་ལགས་ལ་ཨ་བ་བུ་གཉིས་ཡོད་གསུངས། རེད། ད་ཨ་བ་དེ་ཚོའི་གྲས་ལ་སུད་སི་ནང་འཚར་ལོངས་བྱས་པའི་སྒང་ལ་བཀའ་དྲིན་དེ་ཤེས་ཀྱི་མ་རེད་ཁོ་ཚོས། ང་ཚོའི་པཱ་ལགས་ལ་ཐུག་བྱས་ཏེ་སུད་སི་སློབ་གྲྭར་འགྲོ་གི་རེད། ག་འདྲ་ཡིན་ན་བསམ་གྱི་རེད་པ། ཡིན་ཙང་འདི་ངོ་སྤྲོད་ཡིན་གཅིག་མིན་གཅིག་གནང་། རྒྱལ་བ་རིན་པོ་ཆེ་གིས་དང་པོ་ག་འདྲས་གནང་ཡོད་མེད་བཀའ་དྲིན་ག་འདྲས་ག་འདྲས་ཆེ་བའི་ཤེས་རྟགས་ཀྱི་ངོ་སྤྲོད་གནང་གི་ཡིན་ན། དེ་ནས་ཚུར་ཨ་བ་དེ་ཚོའི་གྲས། ཐུགས་རིག་ལས་ཞེ་དྲག་གྲུང་པོ་རེད། འགྱུར་བ་ནམ་སང་བཏང་སེ་བའི་ནང་བློ་སྐྱེད་སླེབས་རེད་ལ། འདིའི་སྐྱོན་ལ་ངས་ཡིན་གཅིག་མིན་གཅིག་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་གི་ཡིན། ངས་ལ་སོ་སོའི་ལམ་ཁ་དེ་ཡག་པོ་ཆགས། གཉིས་པ་དེ་སོ་སོའི་ཨ་བ་དེ་འདི་འདྲ་འདི་འདྲ་བྱས་པ་རེད་ད། ང་ཚོ་དེ་འདྲའི་བཀའ་དྲིན་བསྐྱངས་པ་རེད་ད། ཁོ་ཡིན་ན་ངའི་ཕ་མའི་ཁ་ལ་ཉན་གི་རེད་པ། དེ་ཚིག་དགོངས་བཞེས་གནང་རོགས་གནང་ཞུ་གི་ཡིན། ད་ཞེ་དྲག་ཡང་སྐད་ཆ་རིང་པོ་བཤད་ཡ་ཡོད་ན་རྣམ་པ་ཚོ་ཉོབ་གནང་གི་རེད། དེ་འདྲ་ཡིན་ཙང་། ད་ང་ཚོ་འདི་ཞུ་གི་ཡིན་ཏེ། མཁན་རིན་པོ་ཆེ་འདི་འདི་མི་དྲུག་གདན་ཆའི་སྒང་ལ་ཡ་གདན་འདྲེན་ཞུས། མ་སྟོང་པ་ལ་ཟེར་བཏང་བཏང་བྱེད་ཀྱི་ཡིན། ཡིན་ཙང་མཇལ་དར་རེ་ཕུལ་གི་ཡིན། ཕྱག་ཡག་པོ་ཞིག་བརྡབ་རོགས་གནང་ཚང་མས། ལགས་སོ་བཀའ་དྲིན་ཆེ་སོང་། ད་རྣམ་པ་ཚོ་མར་ཞུ་རྒྱུ་གནང་འདུག་སྟེ། ད་ལྟ་འདི་ཡིན། ང་ཚོས་དེ་རིང་མི་རབས་དཔེ་བཟང་ཆོས་པའི་སུད་སི་འདི།